སློབ་ཁྲིད་བྱོས་གོ། དེ་ན་ད་ཐེངས་ཆེན་འདི་གི་རྡོ་རིང་ཤར་ངོས་ཡི་གེ་བྱེད་བྱོས་གོ། ཤོག་ངོས་40ཐམ་པ་ལ་ག་ནོ་ཀ། རྡོ་རིང་ཤར་ངོས་ཡི་གེ་རེད་གོ། འདི་དེ་ར། འཕྲུལ་གྱི་ལྷ་བཙན་པོ་ཁྲི་གཙུག་ལྡེ་བཙན་དང་རྒྱ་རྗེ་བོན་པོའི་ཞོ་བདག་དཔུང་སྡེ་ཟེར་ན་ད་འུ་ཆོས་རྒྱ་སྐད་ལྟར་འདོན་དང་གོ། ཆབ་སྲིད་གཅིག་ཏུ་མོས་ཏེ་མཇལ་དུམ་མཛད་པའི་དབོན་ཞང་གཉིས་ཀྱི་ཚུལ་ཅི་འདྲ་བ་དང་མཇལ་དུམ་མཛད་པའི་གཏན་ཚིགས་རྡོ་རིང་ལ་བྲིའོ་ཟེར་གི། འདི་སྔོན་མ་བུ་སོང་ནི་རྒྱུ་མཚན་གྱི་ནང་དོན་མི་གོ་རྒྱུ་མེད་གི། དབོན་ཞང་གཉིས་ཀྱི་ཚུལ་ཅི་འདྲ་བ་དང་། འདུམ་འགྲིག་མཛད་པའི་གཏན་ཚིགས་ཟེར་གོ་ནོ་འདི་ར་ག་རེ་བྱས་ནས་ད་ཅི་གོང་ན་བཤད་གོ་ནོ་རྩ་དོན་རྩ་གནད་ཟེར་གོ་ནི་རེད་ལ། དེ་རིང་མདོ་ར་གཉིས་ཀ་གཅིག་ར་གཅིག་རེད། རྡོ་རིང་ལ་བྲིས་པའོ་ཟེར་ནི་རེད། དེ་མན་ཆད་ལ་ཤོག། དེ་མན་ཆད་ནི་ད་བོད་བཙན་པོ་གདུང་རྒྱུད་ཀྱི་ལོ་རྒྱུས་སྤྱི་ཡི་ལས་ནི་རེད། ཉུང་བསྡུས་ལས་བཤད་ཀྱི་རེད། ཆི་ག་བཤད་གི་དེ་ཟེར་ན། འཕྲུལ་གྱི་ལྷ་བཙན་པོ་འོ་དེ་སྤུ་རྒྱལ་ཡུལ་བྱུང་ས་སྟོད་ཚུན་ཆད་གདུང་མ་འགྱུར་བར་བོད་ཀྱི་རྒྱལ་པོ་ཆེན་པོ་མཛད་པ་ཡང་གངས་རི་མཐོན་པོ་ནི་དབུས། ཆུ་བོ་ཆེན་པོ་ནི་མགོ། ཡུལ་མཐོ་ས་གཙང་བ་ལ་གནམ་གྱི་ལྷ་ལས་མིའི་རྒྱལ་པོར་གཤེགས་ཏེ་ཟེར་ག། འདིར་གོ་དོན་ཚན་པ་གཅིག་རེད་གོ། ད་འཕྲུལ་གྱི་ལྷ་བཙན་པོ་འོ་དེ་སྤུ་རྒྱལ་ཟེར་གོ་ནོ་ཆེ་སྔ་མ་བཤད་མྱོང་བ། འདི་གཉའ་ཁྲི་བཙན་པོའི་མྱིང་ནི་ཐ་མོ། སྤུ་རྒྱལ་ཞེས་པའི་མྱིང་དེ་ཡོང་སྟངས་ཡོང་ཁུངས་ར་གང་ནས་ཡོང་ནི་ཟེར་ན། འོ་དེ་སྤུ་རྒྱལ་ཞེས་པའི་སྤུ་རྒྱལ་ག་ནས་ཡོང་ནི་ད། ང་ན་བཤད་སྟངས་ནི་ད། སྤུ་རྒྱལ་ཟེར་གོ་ནོ་སྤུ་རྒྱལ་གཉའ་ཁྲི་བཙན་པོའི་མྱིང་ག་ན་བརྟེན་ནས་བྱུང་ནི་རེད་མོ། ཡུལ་བྱུང་ས་སྟོད་ཚུན་ཆད་དེ་རེད། ཡུལ་སྡེ་ཐོག་མར་ཆགས་པ། ཡུལ་སྡེ་ཐོག་མར་བཙུགས་པ་ནས་བཟུང་སྟེ་ཟེར་ནི་རེད། ད་འདི་ར་མ་གཞི་གཙོ་བོ་གང་བཤད་གི་དམ་ནི་ཟེར་ན། བོད་ཀ་གཡག་དྲུག་གི་རྗེ་བོར་ཐོག་མར་བཞུགས་པ་ནས་བཟུང་སྟེ་དེ་ཟེར་གྱི་རེད། གོ་ད། ཡུལ་བྱུང་ས་སྟོད་ཚུན་ཆད། བོད་ཀ་གཡག་དྲུག་གི་ཚོ་བ་དེ་གི་ཚོ་དཔོན། རྒྱལ་ཕྲན་དེ་གི་རྒྱལ་པོ་ལ་ཐོག་མར་བཞུགས་པའི་ཚུན་ཆད། ད་ཡུལ་སྡེ་ཐོག་མར་བཙུགས་པ་རེད། གདུང་མ་འགྱུར་བར་བོད་ཀྱི་རྒྱལ་པོ་ཆེན་པོ་མཛད་པ་ཡང་གངས་རི་མཐོན་པོ་ནི་དབུས། ཆུ་བོ་ཆེན་པོ་ནི་མགོ། ཡུལ་མཐོ་ས་གཙང་བ་ལ་གནམ་གྱི་ལྷ་ལས་མིའི་རྒྱལ་པོར་གཤེགས་ཏེ་ཟེར་གི། འདི་གཉའ་ཁྲི་བཙན་པོ་གི་ལོ་རྒྱུས་ནང་ན། གཉའ་ཁྲི་བཙན་པོ་འདི་གོ་འདི་གནམ་ནས་ཡོང་ནས་ཟེར་གི་དེ་མོ་གཏམ་རྒྱུད་བཤད་ཀྱི་ནི་ཡོད་ད། དེ་བཞག་རེ་བ་ལང་ནི་གོ། གནམ་གྱི་ལྷ་ལས་མིའི་རྒྱལ་པོར་བྱོན་ཏེ་ཟེར་ནི་རེད། མིའི་རྒྱལ་པོར་གཤེགས་ཏེ། མིའི་རྒྱལ་པོར་ཐོན་ཏེ། མིའི་རྒྱལ་པོར་བྱོན་ཏེ་དེར་ལ། བྱོན་ཏེ། གཙུག་ལག་ཆེན་པོས་ནི་ཡུན་གྱི་སྲིད་བཙུགས། འདིའི་སྐབས་ཀྱི་གཙུག་ལག་འདི་གང་སྦྱོར་རྒྱུ་ཟེར་ན། ད་ལྟ་གི་གོ་བ་ལེན་སྟངས་ལྟར་རེད་དང་ཆུང་ནི་ར། དཔེ་འཇོག་རྒྱུ་ན་སངས་རྒྱས་ཀྱི་བཀའ་བསྟན་ལ་སོགས་པ། ཡང་ན་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་རྟེན་བཞུགས། རྟེན་འཇོག་ས་བོ་གི་གཙུག་ལག་ཁང་ལྟ་བུ། དེ་གོ་རྒྱུ་མ་རེད་གོ། འདིའི་སྐབས་ཀྱི་གཙུག་ལག་འདི་གང་གོ་རྒྱུ་ཟེར་ན་ལུགས་སྲོལ་ལ་གོ་དགོས། ལུགས་སྲོལ་བཟང་བོ་ཡིན་ན་ལུགས་སྲོལ་ཆེན་པོ་རེད། ལུགས་སྲོལ་ཆེན་པོ་བསྟན་ནས་དེ་དང་ཆུང་ནས་ཡུན་གྱི་སྲིད་བཙུགས་བྱ་བ་ཀ་དུས་ཚོད་ཡུན་རིང་དུ་གནས་པའི་སྲིད་དབང་བཙུགས་པ་རེད། ཡུན་གྱི་སྲིད་བཙུགས་ཟེར་ག་དུས་ཚོད་ཡུན་རིང་དུ་གནས་པའི་སྲིད་དབང་བཙུགས། ཆོས་ཁྲིམས་བཟང་བོས་ནི་ཚུལ་གནང་། ཆོས་ཁྲིམས་བཟང་བོ་ལ་བརྟེན་ཏེ་ཚུལ་གནང་ཞེས་པ་ཀ་འབངས་བསྐྱངས་ཞེས་པའི་དོན་རེད། ཆོས་ཁྲིམས་བཟང་བོས་ནི་འབངས་བསྐྱངས་དེ་ཟེར་ནི་རེད་ལ། བྱམས་པའི་བཀའ་དྲིན་གྱིས་ནི་ནང་གི་ཚེས་བཞིར། བྱམས་པའི་བཀའ་དྲིན་ལ་བརྟེན་ཏེ་ནང་གི་ཚེས་བཞིར། ནང་ཚེས་བཞིར་ཞེས་པ་ཀ་འོ་ཆེན་འདི་གི་ག་རེ་བྱས་ན་ནང་སྲིད་སྤེལ་ཞེས་པའི་དོན་རེད། ད་རྒྱལ་ཁབ་ཟིག་ག་མཚོན་རྒྱུ་བྱས་ན་ཕྱི་སྲིད་དང་ནང་སྲིད་གཉིས་ཡོད་ནི་རེད་ལ། ཕྱི་སྲིད་ཡིན་གྱི་ད་ཀོ་རྒྱལ་ཁབ་གཞན་དང་འབྲེལ་འདྲིས་བཟུང་སྟེ་དང་ཆུང་ཕྱི་འབྲེལ་གྱི་འབྲེལ་བ་དང་ཕྱི་འབྲེལ་གྱི་འབྲེལ་བ་དེ་རེད་མོ། ནང་སྲིད་ཡིན་གྱི་ད་ཀོ་ནང་གི་འབངས་མི་ཇི་ལྟར་སྐྱོང་བ་ཟེར་གོ་ནི་རེད་ལ། ནང་གི་སྲིད་སྐྱོང་ཚུལ་དེ་རེད། ནང་ཚེས་བཞིར་ཞེས་པ་ཀ་ནང་སྲིད་སྐྱོང་ཞེས་པ་དེ་གི་དོན་དེ་རེད། ནང་སྲིད་སྐྱོང་། དགྲ་ཐབས་མཁས་ནས་ཕྱིའི་དགྲ་བཏུལ་ཏེ་ཆབ་སྲིད་ནི་ཕྱིར་ཞིང་ཆེ། དགྲ་ལ་ཐབས་མཁས་ནས་ཕྱི་གི་དགྲ་བོ་ཐམས་ཅད་བཏུལ་ཏེ་ཆབ་སྲིད་ནི་ཕྱིར་ཞིང་ཆེ། ཕྱིར་ཞིང་ཆེ་ཟེར་བ་ཀ་སྐྱེད་ཅིང་ཆེ། ཕྱི་ནུར་ནུར་ལ། ཕྱི་ལ་ཕྱིར་སྐྱེད་པ་རེད། ཕྱིར་སྐྱེད་ཅིང་ཆེ་གི། ད་མངའ་ཁོངས་ཆེ་གི། མངའ་ཐང་ཆེ་གི་ཟེར་གོ་ནི་རེད་ལ། དེ་གི་དོན་དུ་སྐྱེད་ཅིང་ཆེ་ཟེར་ནོ་དོན་དེ་རེད། ཆབ་སྲིད་ནི་ཕྱིར་ཞིང་ཆེ། དབུ་དམག་ནི་སླ་ཞིང་བཙན་པ་དེ་ཡང་ནམ་ཕྱིར་ཀྱང་མི་འགྱུར། འདི་གི་དབུ་དམག་ཟེར་གོ་ནོ་འདི་མགོ་འཕང་བ་བསྟན་ནི་རེད། མགོ་འཕང་སླ་ཞིང་བཙན་ཟེར་གོ་ནོ། སླ་ཟེར་གོ་ནོ་ཀ་ཡང་བསྐྱར་ཞེས་པའི་དོན་རེད་ལ། གཅིག་ཐོག་གཅིག་བརྩེགས་ཡང་ན་གཅིག་རྗེས་གཉིས་མཐུད་རེད་བར་གི་འདི་གི་མགོ་འཕང་ནི་མཐོན་པོ་ཡིན་པ་དེ་བསྟན་ནི་རེད། མགོ་འཕང་མཐོ་གི་ཟེར་ནི། སླ་དགྲ་སླ་ཟེར་གོ་ནོ་སླ་དགྲ་གང་ནང་གི། ད་འདི་ནས་རེད། བཙན་པོ་དུ་ཅི་ཅི་སྲིད་ཀྱི་སྟོབས་ཤུགས་དེ་དག་དེ་ཆེན་པོ་ཡིན་པ་དེ་སྟོན་ནི་བསྟན་ནི་རེད། མགོ་འཕང་མཐོན་པོ་ཡིན་པ་ག་གི། བཙན་པ་དེ་ཡང་དུས་ནམ་ཡང་མི་འགྱུར་ཏེ། ནམ་ཕྱིར་ཀྱང་མི་འགྱུར་ཏེ་ཟེར་ག། ཕྱིན་མི་ཉམས་པའི་གཡུང་དྲུང་གི་རྒྱལ་པོ་ཆེན་པོ་ནི་ཆེ། ཕྱིན་མི་ཉམས་པ་འདི་གཟི་བརྗིད་མི་ཉམས་པ་རེད། གཟི་བརྗིད་མི་ཉམས་པའི་གཡུང་དྲུང་གི་རྒྱལ་པོ་ཆེན་པོ་ཟེར་གི། གཡུང་དྲུང་འདི་དག་ནི་ཆི་ཟིག་གི་མཚོན་དོན་ཡིན་ཐལ། རྟག་ཏུ་བརྟན་པ། གཡུང་དྲུང་ཟེར་གོ་ནོ་རི་མོ་དེར་གོ། རི་མོ་དེ་གི་མཚོན་དོན་ནི་ཆི་ཟིག་ཟེར་ན་རྟག་བརྟན། རྟག་ཏུ་བརྟན་པ་འགྱུར་བ་མེད་པ་གི་མཚོན་དོན་ཡིན་ཐལ་མོ། དེ་འདྲ་ད་འདི་ནས་ར་དེ་ལྟར་གོ་བ་ལེན་རྒྱུ། གཟི་བྱིན་མི་ཉམས་པའི་གཡུང་དྲུང་གི་རྒྱལ་པོ་ཆེན་པོ། རྟག་བརྟན་གྱི་རྒྱལ་པོ་ཆེན་པོ། རྟག་ཏུ་བརྟན་པའི་རྒྱལ་པོ་ཆེན་པོ་ནི་ཆེ་ཟེར་ནི། ད་འདི་གི་ཆེ་ཟེར་གོ་ནོ་འདི། འདི་གི་སྟོབས་འབྱོར་དང་མངའ་ཐང་ཆེ་ཟེར་གོ་ནོ་དོན་འདི་རེད། རྒྱལ་པོ་ཆེན་པོ་གི་སྟོབས་འབྱོར་དང་མངའ་ཐང་ནི་ཆེ། དེའི་ཕྱིར་དེ་ཡིན་པའི་རྒྱུ་མཚན་གྱིས་ལྷོ་ཕྱོགས་ཀྱི་མོན་དང་རྒྱ་གར་དང་ནུབ་ཕྱོགས་ཀྱི་ཏ་ཟིག་དང་དེ་ཟེར་ག་མཚམས་འདིར་གོ་དེ་གོ། དེ་ནི་རྒྱུ་མཚན་གྱི་ཆེད་གི་ཟེར་ན། བོད་ཀྱི་ལྷོ་ཕྱོགས་ན་གནས་ཡོད་ནོ་ནི་གང་རེད་ཟེར་ན་མོན་དང་རྒྱ་གར་རེད་དེ་ཟེར་ན་རེད་ལ། ནུབ་ཕྱོགས་ན་གནས་ཡོད་ནོ་ནི་ཏ་ཟིག་རེད་དེ་ཟེར་ན། ཏ་ཟིག་ཏ་ཟིག་ཞེས་པ་འདི་གོ་ནི་ད་བར་འུ་ཆོས་སྟག་གཟིག་ཟེར་རྒྱུ་གོ་ནི་དེ་མོ་ཡོད་གི་གོ། ཡོད་གི། དེ་འཕྲོ་གི་བརྡ་རྙིང་གི་ཡི་གེ་ནང་ན་འདི་འབྲི་སྟངས་རྣམ་པ་གཉིས་བྱུང་དང་ད། མཚམས་མཚམས་མ་ཏ་ཟིག་ཟེར་གི། མཚམས་མཚམས་མ་པར་སིག་ཟེར་གྱི་ར་ཡོད། པ་ར་བཞི་པར་ས་གི་སི་ཀ་ཞི་སིག་ཡིན་ནི་རེད་ལ། པར་སིག་ཟེར་གྱི་ར་ཡོད། འདི་གཉིས་ལ་དོན་གཅིག་ག་འཇུག་གོ། དེ་དང་ད་འདི་ན་འུ་ཆོ་གསལ་བཤད་ཅི་ཟིག་གཅིག་ཡོད་གི་བསམ་གྱི་དེ་མོ་ཟེར་ངེས་དེ་སོང་ད། ཆི་ཟིག་ག་ཟེར་ན། ཏ་ཟིག་ཅེས་པ་འདི་ད་ལྟའི་སྟག་གཟིག་ལྟར་གོ་བ་བླངས། སྟག་གཟིག་འདི་ད་བར་གི་ཡི་ལང་གོ་བ་བླངས་རྒྱུ་གོ་ཀ། དེ་ཙམ་གོ་བ་བླངས་ན་ཁྱབ་ཆུང་སོང་ཟིག་བསམ་གི། དེ་དང་ད་བརྡ་རྙིང་གི་ཡི་གེ་ན་པར་སིག་པར་སིག་ཟེར་ར་བྱུང་གི་འདུག་གི། ཏ་ཟིག་ཟེར་ར་ཡོང་གི། འདི་གཉིས་ཀ་དོན་གཅིག་ག་འཇུག་གོ་ཟེར་ན་གཅིག་ག་འཇུག་གོ་གི། དེ་དང་ན་པར་སིག་ཅེས་པ་ག་ཡང་ད་གི་ཕྱི་ཡོང་གི་ཐ་སྙད་ཅིག་རེད། ཕྱི་ཡོང་གི་ཐ་སྙད་པར་སིག་ཅེས་པ་དེ་གོ་དེ་འུ་ཆོས་རྒྱ་སྐད་ན་པོ་སི་ཟེར་གོ་ནོ་དེ་རེད། པོ་སི་ཟེར་ནི་རེད་ལ། པོ་སི་ཟེར་ནི་རེད། དེ་དང་ན་པོ་སི་ཟེར་གོ་ནོ་ད་གནའ་བོའི་དུས་སུ་གོ་སྟངས་གི་ལ་ཀ་གང་གོ་གི་ཟེར་ན། ད་ལྟའི་ཡི་ལང་གཙོ་བྱས་ནོ་ཡི་ལང་གི་མཐའ་སྐོར་ན་ཡོད་ནོ་གི་རྒྱལ་ཕྲན་མང་ང་ཟིག་ནི་རེད་ལ། དེ་ཡོངས་རྫོགས་གི་སྤྱི་མིང་ང་ད་པོ་སི་ཟེར་ཡོང་གོ་ག། དེ་ན་ད་དེ་ལྟར་གོ་བ་བླངས་ན་འགྲིག་གི། སྟག་གཟིག་ཙམ་ཡང་ན་ཡི་ལང་ཙམ་མ་གོ་བ་བླངས་ན་ཁྱབ་ཆུང་སོང་ཟིག་བསམ་གྱི་དེ་མོ་ཟེར། པར་སིག་ཅེས་པ་ཀ་པོ་སི་ཞེས་པའི་སྒྲ་འགྱུར་ནི་ལ། ན་ད་དེ་ལྟར་གོ་བ་བླངས་ན་ད་འགྲིག་གི། དེ་འཕྲོ་གི་ད་བོད་ཀྱི་བྱང་ཕྱོགས་ན་ཡོད་ནོ་སུ་ཡིན་ཟེར་ན། བྱང་ཕྱོགས་ནི་གྲུ་གུ་གནས་མེད་ལ་སོགས་པ་ཟེར་ན། ལ་སོགས་པ་འདི་ལ་སོགས་པ་ཞེས་པ་འདི་བརྡ་རྙིང་རེད། ད་བར་དེ་འདི་སྟེང་ན་ལ་སོགས་པ་དེ་ཟེར་ནི་རེད་མོ། བྱང་ཕྱོགས་ཀྱི་གྲུ་གུ་གནས་མེད་ཞེས་པ་འདི་ག་ན་ཡོད་གི། འུ་ཆོས་སྔ་ན་བཤད་མྱོང་ནི་ད། གྲུ་གུ་གནས་མེད་ཞེས་པ་འདི་གོ་འདི་ག་རེ་བྱས་ནས། ཤིན་ཅང་གི་ས་ཆ་རེད། རྒྱ་སྐད་ཀྱི་ནང་ན་འདི་ཐུ་ཇུ་ཟེར་གི་ད་ནི་ཡིན་ད། ད་དུ་གོ་དེ་རེད། གྲུ་གུ་གནས་མེད་ལ་སོགས་པ། ད་ལྷོ་ཕྱོགས་དང་། ནུབ་ཕྱོགས། ཡང་ན་བྱང་ཕྱོགས་ཟེར་རྒྱུ་རེད་ལ། ཕྱོགས་འདི་ཆོ་གི་མཐའ་འཁོར་གྱི་རྒྱལ་ཁབ་དེ་རིགས་ཟེར་རྒྱུ་རེད། ལ་སོགས་པ། གཡུང་དྲུང་གི་རྒྱལ་པོ་ཆེན་པོར་བསྡོམས་ནས། བསྡོམས་ན་ས་ཧོར་བྱ་བ་ཀུན་གྱིས་ཀྱང་འཕྲུལ་གྱི་ལྷ་བཙན་པོའི་དབུ་འབོག་བཙན་པོ་དང་ཆོས་ཁྲིམས་བཟང་བོར་ནི་ཕྱོགས་མི་དགོས་པ་མེད་དེ་ཟེར་གི། ད་ཕྱི་འདི་བལྟས་ན་དེ་ར་འདི་ན་འུ་ཆོས་འཕྲུལ་གྱི་ལྷ་ཀ་ན་གུག་རྟགས་ནང་ན་ཡི་གེ་ཟིག་ཁ་རེ་འགའ་རེ་ཁ་སྣོན་བཞག་ནི་རེད་ལ། འདི་རྡོ་རིང་གི་ཡི་གེ་ཞིབ་འབྲི་བྱེད་མཁན་གྱིས་ཚིག་གི་མགོ་རྔ་བལྟས་ཏེ་བཏང་ཆུང་འདིའི་བར་གྱི་ཡི་གེ་ཉམས་སོང་ཟིག། ཡང་ན་འཁྲུལ་སོང་ཟིག་ཟེར་རྒྱུ་རེད་ལ། ཡི་གེ་མེད་སོང་ན་ད་ཚིག་གི་མགོ་རྔ་བལྟས་ན་ཕལ་ཆེར་འདི་མོ་ཟིག་ཡིན་རྒྱུ་རེད་པ་ཟེར་ཏེ་བཏང་ཆུང་ཁ་གསབ་བརྒྱབ་ནོ་རེད། རྡོ་རིང་འདི་དག་ནི་དུས་ཡུན་རིང་བོ་འགོར་སོང་ནོ་རྒྱུ་མཚན་གྱིས་ཡི་གེ་སྐོར་ཟིག་ཉམས་བཏང་ནི་རེད། ལ་ཀ་གི། འཁྲུལ་སོང་ནི་རེད་ལ། དེ་ནི་རྒྱུ་མཚན་གྱིས་ཡི་གེ་མ་གསལ་ནི་རེད། མ་གསལ་ན་ད་འདི་མོ་ཟེར་ཟིག། ད་འདི་གི་ནང་དོན་ཡང་དེ་རེད་ད་གོ། དཔེ་འཇོག་བྱས་ན་འདི་གི་ལྷོ་ཕྱོགས་ཀྱི་མོན་དང་རྒྱ་གར། ནུབ་ཕྱོགས་ཀྱི་པར་སིག། དེ་འཕྲོ་གི་བྱང་ཕྱོགས་ཀྱི་གྲུ་གུ་གནས་མེད་ལ་སོགས་པ་རྒྱལ་ཁབ་འདི་དག་ཐམས་ཅད་ཀྱིས་ཡང་བོད་བཙན་འདི་བཙན་པོ་གདུང་རྒྱུད་ལ་མི་གུས་པ་མེད། མཛའ་མཐུན་གྱི་འབྲེལ་བ་ཡོད། དེ་ཟེར་གྱི་རེད་ཡ། འདི་སྐབས་ནས། འཕྲུལ་གྱི་ལྷ་བཙན་པོ་གི་དབུ་འབོག་བཙན་པོ་ར་ཆོས་ཁྲིམས་བཟང་བོ་ཕྱོགས་མི་གུས་པ་མེད་ཟེར་ཁོ་མོ། ཡོངས་རྫོགས་གུས་གི་ཟེར་ནི་རེད་ལ། དེ་ཡན་ཆད་ཀྱི་དང་བྱེད་ས་དང་དེ་དང་ཁྱོང་ནས། ཕན་ཚུན་རྒྱས་ཤིང་ཕན་ཚུན་མཛའ་མཐུན་བྱུང་ཞིང་ཟེར་ནི་རེད་མོ། རྒྱས་པ་ནི་མཛའ་མཐུན་ནི་གོ་ནི་ད། བཀའ་སྩལ་ཏོ་ཅོག་ཉན་པ་ཡིན། བཀའ་སྩལ་ཏོ་ཅོག་ཉན་པ། བཀའ་སྩལ་པ་ཐམས་ཅད་ཉན་པ་ཡིན་ཟེར་གི། དེ་འཕྲོ་གི་རྡོ་རིང་ནུབ་ངོས་ན་ཡོད་ནོ་གི་རྒྱ་ཡིག་བོད་ཡིག་ཤན་སྦྱར་ནོ་འདི་ནང་ན། ག་གི་བྱས་ནས་ད་གི་ནང་དོན་འདི་ཙི་གེ་ཟིག་ཇེ་ཞིབ་བ་ཇེ་ཞིབ་བ་འདི་དང་ཆ་འདྲ་བ་གི་ནང་དོན་ཟིག་བྱུང་གི། ད་ཆི་ཟིག་གི་ཟེར་ན། དེ་གི་གྲུ་གུ་གནས་མེད་དང་། པར་སིག། ཡང་ན་མོན་དང་རྒྱ་གར་ལ་སོགས་པ་གི་ལོ་རེ་བཞིན་དུ་ད་འུ་ཆོས་ཆ་ཟེར་དགོས་ནི་རེད་ལ། ད་དུ་གོ་ད་ཉུང་ངེས་ཅན་རེ་འུ་ཆོས་བཙན་པོ་གདུང་རྒྱུད་ལ་སྟེར་གི་ཡོད་ཟེར་ནོ་དེ་མོ་གི་ལོ་རྒྱུས་ཟིག་གི། ད་ཕྱིར་དེ་ར་གོ་ན་ཆོག་གི། བཀའ་སྩལ་ཏོ་ཅོག་ཉན་པ་ཡིན་འདི་ད་གོ། ད་བོད་ཀྱི་ཤར་ཕྱོགས་ན་ཟེར་གི་ཟེར་ན། ཤར་ཕྱོགས་ན་རྒྱ་འདུག་པ། རྒྱ་མཚོ་ཆེན་པོ་ཚུན་ཆད་ཉི་མ་ཤར་བ་ལོགས་ཀྱི་རྒྱལ་པོ་སྟེ་ཟེར་ག། ཤར་ཕྱོགས་ན་ཐང་ཡོད་དང་ནི་རེད་ལ། ཐང་རྒྱལ་ཡོད་དང་ནི་རེད། དེ་གི་མངའ་ཁོངས་དེ་དག་ད་ཆི་མོ་ཟིག་ག་ཐོན་ད་གོ་ཟེར་ན། རྒྱ་མཚོ་ཆེན་པོ་ཚུན་ཆད་ཟེར། ད་དེའི་སོང་རེད་ད་གོ་ར་མངའ་ཁོངས་འདི་མཚོ་ཁ་གཏུག་བཞག་ནི་རེད་མོ། རེད་ལ། རྒྱ་མཚོ་ཆེན་པོ་ཚུན་ཆད་ཀྱི་མངའ་ཁོངས་ཐམས་ཅད་ཁོ་ཆོར་དབང་གི་ཟེར་ནི་རེད། དེ་འཕྲོ་གི་ཉི་མ་ཤར་བ་ལོགས་ཀྱི་རྒྱལ་པོ་སྟེ་ཟེར་གི། ལོགས་ཟེར་གོ་ནི་ད་ཕྱོགས་ར་དོན། ཕྱོགས་ར་དོན་གཅིག་རེད། ཉི་མ་ཤར་བ་ཕྱོགས་ཀྱི་རྒྱལ་པོ་ཟེར་ནི། ཤར་ཕྱོགས་ཀྱི་རྒྱལ་པོ་ཟེར་ནི་རེད་མོ། ཐང་དང་བོད་གཉིས་ཀ་ཤར་ལྷོ་ནུབ་བྱང་གི་ཚད་གི་སོང་རེད་ད་གོ། བོད་ནི་ནུབ་ཕྱོགས་ན་ཡོད་པ་དང་ཐང་ནི་ཤར་ཕྱོགས་ན་ཡོད་དང་ནི་རེད་ལ། དེ་ནི་རྒྱུ་མཚན་གི་ཉི་མ་ཤར་གྱི་ལོགས་ཀྱི་རྒྱལ་པོ་ཟེར་ན་འགྲིག་ནི་རེད། ལོགས་ཟེར་གོ་ནོ་ཀ་ཕྱོགས་ལྟར་གོ་བ་བླངས་ད་འགྲིག་ནི་རེད། ཤར་ཕྱོགས་ཀྱི་རྒྱལ་པོ་ཟེར་ནི་རེད་ཡ། བོད་ཀྱི་ཤར་ཕྱོགས་ཀྱི་རྒྱལ་པོ་ཟེར་ནི་རེད་མོ། དེ་འཕྲོ་གི་ལྷོ་བལ་སྟོབས་གཞན་དང་མི་འདྲ་བར་ཡིད་ཀྱི་ཆེས་བཟང་། འདི་ནི་བལ་པོ་བཤད་བཏང་ནི་རེད་གོ། ལྷོ་ཕྱོགས་ན་ནོ་གི་བལ་པོ་སྟོབས་གཞན་དང་མི་འདྲ་བར་ཡིད་ཀྱི་ཆེས་བཟང་། འདིའི་སྐབས་ཀྱི་ཆེས་བཟང་ཟེར་གོ་ནོ་གི་ལུགས་སྲོལ་བཟང་བོ་ཡོད་གི་དེ་ཟེར་ནི་རེད། ལུགས་སྲོལ་བཟང་བོ་ཡོད་གི། གཙུག་ལག་ནི་ཆེ་བས། འདིའི་སྐབས་ཀྱི་གཙུག་ལག་འདི་རིག་གནས་གོ་རྒྱུ་རེད། རིག་གནས་འདི་དར་ཆེ་བས་དེ་ཟེར་རྒྱུ་རེད་ལ། དར་ཆེ་བས་བོད་དང་ཡང་ཐབས་ཀྱི་ཟླ་གྱི་དོ་སྟེ་ཟེར་གི། རིག་གནས་དར་ཆེ་སོང་ཟིག་སྟོབས་ཡང་ཧ་ཅང་ཆེ་གི། འདི་གི་ལུགས་སྲོལ་ཡང་བཟང་གི། བཟང་ནོ་རྒྱུ་མཚན་གི་ད་བོད་དང་བསྡུར་རེ་སོང་ན་ད་ཆི་གི་ཟེར་ན། བོད་དང་ཡང་འཐབ་ཀྱི་ཟླ་གྱི་དོ་སྟེ་ཟེར་གི། འདི་ཆི་གོ་བླངས་ཟེར་ན་འཐབ་ན་འགྲན་ཡ་དང་། འཐབ་ན་འགྲན་ཡ་དང་མཐུན་ན་འགྲོགས་ཡ་ཉན་ན་ཟེར་ནི་རེད། ད་འུ་ཆོ་ཁམས་ཁུལ་ར་དེ་མོ་ཡོད་གི་མོ། འཐབ་ན་འགྲན་ཡ་དང་མཐུན་ན་འགྲོགས་ཡ་ཉན་ན་ཟེར་ནི་རེད་ལ། ད་སྟོབས་ཤུགས་འདྲ་མཉམ་ཡིན་ཟེར་གི་ད་ནི་རེད་ཡ། འཐབ་ཀྱི་ཟླ་གྱི་དོ་སྟེ་ཟེར་གོ་ནོ་ཀ་འཐབ་ན་འགྲན་ཡ་དང་མཐུན་ན་འགྲོགས་ཡ་ཉན་ན་ཟེར་ནི་རེད་ལ། དེ་ཟེར་གོ་ནི་རེད། དེ་འཕྲོ་གི་ད་བར་གི་ཡང་ཐང་གི་གནས་ཚུལ་བཤད་ཀྱི་རེད། ཐང་གི་གནས་ཚུལ་ཆི་གི་བཤད་གི་ཟེར་ན། དང་པོ་རྒྱ་རྗེ་ལི་རྒྱལ་སར་བཞུགས་ནས་དེའི་དེང་གི་སྲིད་ལོ་23ལོན་ཟེར་གི། འདིའི་སྐབས་ཀྱི་རྒྱ་རྗེ་ལི་ཟེར་གོ་ནོ་ཕྱི་ལྟས་ར་འདི་ན་ཡོད་གི། འདི་གི་ཐང་རྒྱལ་རབས་ཀྱི་སྲོལ་གཏོད་མཁན་གོ། རྒྱལ་ཁབ་འཛུགས་མཁན་ཟེར་གི་རེད་ཟེར་གོ་ནི་རེད་ལ། འདི་རེད། 618གི་ལོ་རེད། 618གི་ལོ། ཐང་གི་རྒྱལ་ཁབ་བཙུགས་པ་རེད། རྒྱ་རྗེ་ལི་རྒྱལ་སར་བཞུགས་ནས་དེའི་དེང་གི་སྲིད་ལོ་23ལོན། དེང་ཞེས་པ་འདི་ད་ལྟའི་འདིར་བཏང་ན་ཐང་རེད། ཐང་ང་ཞིག་ཐང་། ཐང་རྒྱལ་རབས་བཤད་གི་ད་ནི་རེད་ལ། འོ་ཐང་གི་སྲིད་ལོ་23ལོན་ཟེར་གི། ད་ཕྱིས་དེ་ར་618ཁ་ལོ་23ཕྱོགས་ཐོག་ར་དེ་ཐོན་ཐབས་གི། ཏག་ཏག་གང་ཁྱི་ད་ཟེར་ན་641གི་ལོ་ཁྱི་ད་ནི་རེད། རྒྱ་བཟའ་ཀོང་ཇོ་ཁབ་ཏུ་བཞེས་པའི་ལོ་དེ་ཁོ་ན་ཁྱི་ད་ནི་རེད། དེའི་སྐབས་དུ་ཐོག་ཏུ་སྲིད་སྐྱོང་མཁན་ནི་སུ་རེད་ཟེར་ན་བོད་ཀྱི་ཁྲི་སྲོང་ལྡེ་བཙན་ནི་རེད་ལ། འོ་ད་ལྟ་བཤད་རྒྱུར་གོ། རྒྱ་རྗེ་ལི་རྒྱལ་སར་བཞུགས་ནས་དེང་དེའི་ཐང་གི་སྲིད་ལོ་23ལོན། རྒྱལ་རབས་གཅིག་གི་འོག་ཏུ་འཕྲུལ་གྱི་ལྷ་བཙན་པོ་ཁྲི་སྲོང་བཙན་དང་། ད་སྲོང་བཙན་སྒམ་པོ་བཤད་གོ་ནི་རེད་ལ། སྲོང་བཙན་སྒམ་པོ་དང་རྒྱ་རྗེ་ཐེ་ཙོང་། འདི་རྒྱ་སྐད་ལྟར་འདོན་ན་གཏོང་གོ། ག་ཡིན་ད། ཐེ་ཙོང་文武圣皇帝། འུ་ཆོ་བོད་ཡིག་ལ་ཀ་ན་文武圣皇帝ཟེར་ཆོག་ག། འདི་ཐང་ཐེ་ཙོང་དེ་གཏོང་གོ་ནི་རེད་གོ། ཆབ་སྲིད་གཅིག་ཏུ་མོས་ཏེ་ཆབ་སྲིད་གཅིག་ཏུ་གྲོས་མཐུན་བྱུང་སྟེ། ཅང་ཀན་གྱི་ལོ་ལ་མིན་ཤང་ཀོང་ཇོ་བཙན་པོའི་ཁབ་ཏུ་ལོན། ཅང་ཀན་ཟེར་གོ་ནོ་ཀ་ན་བྲིས་ཡོད་གོ་མོ། རེད་ལ། འདི་དག་འདི་མིན་ཤང་ཀོང་འདི་གི་རྒྱ་བཟའ་ཀོང་ཇོ་ཚུར་ཁབ་ཏུ་བཞེས་ནོ་གི་ལོ་དག་འདི་641གི་ལོ་ཡིན་ཐལ་མོ། 641གི་ལོ་རེད་གོ། མིན་ཤང་ཀོང་ཇོ་བཙན་པོའི་ཁབ་ཏུ་བླངས། ཕྱིས་འཕྲུལ་གྱི་ལྷ་བཙན་པོ་ཁྲི་ལྡེ་གཙུག་བཙན་དང་ཟེར་གི། ད་འདི་མེས་ཨག་ཚོམ་རེད་གོ། མེས་ཨག་ཚོམ་སྐབས་རེད། ཁྲི་ལྡེ་གཙུག་བརྟན། གཙུག་བཙན་ཟེར་ཆོག་གོ། ད་བར་གི་འབྲི་སྟངས་ལ་ཀ་གི་འདི་ཁྲི་ལྡེ་གཙུག་བརྟན། ཁྲི་ལྡེ་གཙུག་བརྟན་ཟེར་གི་བཏང་ནི་ད། འོ་ད་འོ་དེར་འུ་ཆོས་རྒྱུན་ལྡན་གི་འབོད་སྟངས་ལ་ཀ་གི་ཆི་གི་བས་ནི་ད། མེས་ཨག་ཚོམ་མེས་ཨག་ཚོམ་ཟེར་ནི་ད་མོ། འོ་ད་རེད། དེ་ར་ཐང་གི་རྒྱལ་པོ་སུ་རེད་ཟེར་ན་རྒྱ་རྗེ་ས་གླང་། ཁེ་གན་ཞང་文圣武皇帝ཟེར་གི། ད་འདི་མ་རེད་འོང་ད་གོ། འདི་རྒྱ་ཡིག་ལ་ཀ་བྲིས་ནོ་འདུག་འདིར་འདི་ཐང་ཀྲོང་ཙུང་རེད། འདི་ན་གསལ་བཤད་ཅི་ཟིག་གཅིག་ཡོད་ནོ། མགོ་ན་ས་གླང་ཟེར་ཅི་ཟིག་ཡོད་ག། ཨེ་ཡོད་གི། ས་གླང་ཟེར་གོ་ནོ་ཀ་དོ་ཀ་ཁི་གི་རྒྱལ་པོ་མྱིང་ངོ་མ་མན་ཆད་དི་ས་གླང་ཟེར་གོ་ནོ་ཀ་མ་རེད། འདི་འདི་བཀོད་ནོ་དགོས་ནོ་རྒྱུ་མཚན་ཆི་ཟིག་ཟེར་ན་ཐང་ཀྲོང་ཙུང་གི་ཆུང་རིང་ཐ་གོ་གི་གཅེས་མིང་རེད། ད་ཕྱིས་དེ་ར་ཤེས་ཐུབ་གི། ས་གླང་ཟེར་ནི་རེད་མོ། རེད་ལ། རྒྱ་ཡིག་གི་ས་གླང་ཟེར་ནི་རེད་ལ། ཁི་སང་ང་བུ་དཔེ་འཇོག་རྒྱུ་ན་བཞི་ཡོད་ན་ཆོག་གི། གསུམ་ཡོད་ན་ཆོག་གི། བུ་གསུམ་པ་མོ་ཡིན་དང་ནི་རེད་མོ། རེད་ལ། བུ་གསུམ་པ་མོ་རེད། ཆུང་རིང་ཐ་གོ་གི་གཅེས་མིང་རེད། འདི་ཐང་ཀྲོང་ཙུང་བསྟན་གོ་ནི་རེད། ད་མེས་ཨག་ཚོམ་ར་འདི་གཉིས་ཀ་ཆབ་སྲིད་གཅིག་ཏུ་མོས་ཏེ་གྲོས་མཐུན་བྱུང་སྟེ་དང་ཆུང་ནས་གཉེན་བརྩིགས་ནས། སྔ་མ་གི་གཉེན་རྙིང་བ་དང་གསར་བ་བརྩིགས་ནི་རེད་མོ། རེད་ལ། ཁོ་ཅིག་མཚམས་ཀི་ན་འཇུག་ནི་རེད་གི། ཡ་མཚམས་དེ་གོ། གཉེན་བརྩིགས་ནས་གང་ལུང་གི་ལོ་ལ། ཀིམ་ཤིང་ཀོང་ཇོ་བཙན་པོའི་ཁབ་ཏུ་བླངས་ཟེར་གི། ད་བར་འབྲི་སྟངས་ལ་ཀ་གི་འདི་ཆི་གི་འབྲི་གོ་ནི་ད། ཀིམ་ཤིང་ཀོང་ཇོ། ཀིམ་ཤིང་ཀོང་ཇོ་ཟེར་གི་བཏང་ནི་ད། འོ་ད་དོ་དེ་རེད། གང་ལུང་གི་ལོ་ཟེར་གོ་ནོ་ཀ་ཆེན་ལུང་རེད། 710 ཐམ་པ། འདི་ཀིམ་ཤིང་ཀོང་ཇོ་བོད་ལ་བག་མར་བསུས་པའི་ལོ་དེ་དོ་དེ། བཙུན་མོ། མེས་ཨག་ཚོམ་གྱི་བཙུན་མོར་བསུས་པའི་ལོ་དེ་དོ་དེ། 710 ཐམ་པ་གི་ལོ་རེད་ལ། ད་ལོ་དེ་དོ་དེ་སྟོན་གི་བཏང་ནི་རེད། ད་ད་ཅི་གོང་ན་ཡོད་ནོ་གི་ཀྲིན་ཀོན་ན་འདྲ་གི། འདི་ན་ཆེན་ལུང་ན་འདྲ་གི། འདི་ཐང་གི་རྒྱལ་པོ་རེ་རེ་གི་ཁྲི་ལོ་གི་མྱིང་རེད། ད་དཔེ་འཇོག་རྒྱུ་ན། འདི་གི་ག་རེ་གོ། ཐང་ཀྲོང་ཙུང་རེད་གོ། ཐང་ཀྲོང་ཙུང་རྒྱལ་པོ་གི་སྲིད་ཁྲི་ལ་བསྡད་བཞུགས་ནོ་གི་ལོ་དང་པོ་མྱིང་ང་ཆེན་ལུང་གི་ལོ་དང་པོ་ཟེར་རྒྱུ་རེད། གཉིས་པ་མྱིང་ང་ཆེན་ལུང་གི་ལོ་གཉིས་པ་ཟེར་རྒྱུ་རེད། གསུམ་པ་མྱིང་ང་ཆེན་ལུང་གི་ལོ་གསུམ་པ་ཟེར་རྒྱུ་རེད་ལ། དེ་ཟེར་ད་དང་ཆུང་ནས་ཁྲི་ལོ་བཞུགས་པ་དེ་ནས་རྩིས་དེ་དང་ཆུང་ནས་ད་ཆེན་ལུང་གི་ལོ་དང་པོ། ཡང་ན། འདི་གི་ཐང་ཐེ་ཙུང་ལྟ་བུ་ཡིན་ད་གོ་ཀྲིན་ཀོན་གི་ལོ་དང་པོ་ལོ་གཉིས་པ་ཟེར་དེ་ཁ་ཟེར་འཇུག་རྒྱུ་རེད། དེ་དང་ན་ད་རྒྱལ་པོ་དེ་སྲིད་ཁྲི་ལ་བཞུགས་དེ་དང་ཆུང་ནས་ལོ་ཅི་འདྲ་ཞིག་འགོར་ཡོད་པ་ཡང་ཤེས་ཐུབ་ནི་རེད་ལ། འདི་དེ་དང་ད་གོ། ཡ། བཙན་པོའི་ཁབ་ཏུ་བླངས་ཟེར་གི། དེ་མན་ཆད་ལ་དེ་གོ། དབོན་ཞང་དུ་གྱུར་ཏེ་དགྱེས་པ་ལས། དགྱེས་པ་ལས་ཟེར་གི། ད་དེ་ཁའི་དབོན་ཞང་གི་ལོག་དེ་དང་ཆུང་ཕན་ཚུན་མཛའ་མཐུན་བྱུང་བ་ཡིན། དགྱེས་པ་ཟེར་ད་ཁོ་མཛའ་མཐུན་བྱུང་བ་རེད་ལ། དེ་མན་ཆད་ལ་དེ་གོ། དེ་མན་ཆད་ནི་ཙི་གེ་ཟིག་གོ་ཁ་ཁ་གི་ཕྱི་ཉམས་སུ་ཞོག་པ་དང་། བར་འགའ་ཕན་ཚུན་གྱི་སོའི་བློན་པོས་ས་གནོད་པ་དག་འདུལ་བྱས་ཀྱང་། གཉེན་པོའི་ཚབ་གང་དུ་བྱ་བ་ཐུགས་ཁྲལ་ཆེན་པོ་དག་གི་ཚེ། དམག་སྟོང་གིས་ཕན་པར་ཐོགས་པར་བྱས་པ་དང་ཟེར་གི། མཚམས་འདིར་གོ་དེ་འདིར་གོ་ནང་དོན་གཅིག་རེད། ད་གཉེན་བརྩེགས་མ་རེད། མཛའ་མཐུན་གྱི་འབྲེལ་བ་ནི་ཡང་ནས་ཡང་དུ་བྱུང་གི། ཡང་ནས་ཡང་དུ་བྱུང་གི་རེད། ཡང་མཚམས་མཚམས་མ་དེ་ཟེར་ན་སྐབས་འགར་ཟེར་ནི་རེད་ལ། བར་འགའ་ཟེར་བྱུང་ན་སྐབས་རེ་རེད་མོ། སྐབས་རེ་ཕན་ཚུན་གྱི་སོའི་བློན་པོ། ཕན་ཚུན་གྱི་ས་མཚམས་སྲུང་མཁན་གྱི་བློན་པོ་གི་འཁྲུག་རྐྱེན་བསླངས་ཏེ་ཟེར་ནི་རེད། ས་གནོད་པ་དག་འདུལ་བྱས་པ་ཀ་འཁྲུག་རྐྱེན་བསླངས་པ་རེད། ད་རྒྱལ་ཁབ་གཉིས་ཀྱི་བར་འཁྲུག་པ་ལངས་ཞིག་བཏང་ནི་རེད་མོ། དག་འདུལ་བྱས་ཀྱང་ཟེར་ནི་རེད། བྱས་ནི་རེད་དྲ་ར། འོན་ཀྱང་ཆེ་དང་ད་ཟེར་ན་གཉེན་པོའི་ཚབ་གང་དུ་ཟེར་ནི་རེད། འདི་གཉེན་པོའི་ཚབ་ཟེར་གོ་ནོ་ད་བར་གི་འབྲི་སྟངས་ལ་ཀ་གི་ཉེན་ཚབ། བྱ་བ་ཉེན་ཚབས་ཆེ་གི་ཟེར་གོ་ནི་རེད་ལ། ཉེན་ཚབས་ལྟ་བུ་གོ་ནི་རེད། ཉེན་ཚབས་ཆེ་བའི་བྱ་བ། ཡང་ན་བྱ་བ་གལ་ཆེན་བྱུང་བཏང་ན་ཐུགས་ཁྲལ་ཆེན་པོ་དག་གི་ཆེ་ཟེར་ནི་རེད། ཉེན་ཚབས་ཆེ་བའི་བྱ་བ་དང་བྱ་བ་ཛ་དྲག་ཆེན་པོ་བྱུང་བཏང་ན། བྱ་བ་གལ་ཆེན་བྱུང་བཏང་ན་ཆེ་གི་ཟེར་ན་དམག་སྟོང་གིས་ཀྱང་ཕན་ཐོགས་པར་བྱེད་ཟེར་ནི་རེད། ད་འདི་གི་དམག་སྟོང་འདི་ཆེས་དེ་ར་འདི་ན་ཡོད་གི། སྟོང་ཞེས་པ་ཀ་ད་ལྟའི་གོ་བ་ལེན་སྟངས་ལྟར་སོང་ན་གདོང་ལྟར་གོ་བ་ལེན་རྒྱུ་རེད། གདོང་ཀ་གདོང་གྲོགས་ཟེར་རྒྱུ་ད། རེད་ལ། ད་འུ་ཆོ་འཛམ་གླིང་གེ་སར་རྒྱལ་པོ་སྒྲུང་ར། ཡང་ན་འུ་ཆོ་བསང་མཆོད་ཀྱི་ནང་ན་དགྲ་ལྷ་ཝེར་མའི་གདོང་གྲོགས་མཛོད་ཟེར་གྱི་དེ་མོ་དམ། འོ་ད་འོ་དེ་རེད། གྲོགས་པོ་གི་དོན་རེད། ད་དེ་ན་དམག་སྟོང་ཡོད་ད་གོ། ད་ལྟའི་གོ་བ་ལེན་སྟངས་ལྟར་སོང་ད་གོ་དམག་གདོང་རེད་ལ། ད་དམག་གྲོགས་རེད། དམག་གྲོགས་ཀྱིས་ཕན་ཐོགས་པར་བྱས་པ་ཡིན་ཟེར་ནི། འདི་ལོ་རྒྱུས་ཟིག་ག་སྦྱར་ཞོག་གི། ལོ་རྒྱུས་གང་ག་སྦྱར་ཞོག་གི་ཟེར་ན། ག་གི། ཕྱི་ལོ་648་ཀྱི་ལོ་རེད། འདི་སྲོང་བཙན་སྒམ་པོའི་སྐབས་རེད་གོ། 648་ཀྱི་ལོ་ཐང་གི་ཕོ་ཉ་བ་ཟིག་ཝང་ཞོན་ཙུང་ཟེར་གྱི་ཟིག་དེ་དག་དེ་རྒྱ་གར་ར་ངག་ཟིག་ད་ད་བར་གི་རྒྱ་གར་ཟེར་ད་གོ་ར། དང་མ་རྒྱ་གར་ན་ར་རྒྱལ་ཕྲན་བྱེ་བྲག་པ་ཡོད་ནི་རེད་གོ། གཅིག་གྱུར་མ་རེད་ལ། རྒྱལ་ཕྲན་བྱེ་བྲག་པ་ཟིག་ག་འདི་གི་མཛའ་མཐུན་གྱི་འབྲེལ་བ་བཟུང་འགྱོ་གོ་ནི་སྐབས་དེ་དག་དེ་ལོ་རྒྱུས་ག་རྒྱ་གར་གྱི་རྒྱལ་ཕྲན་དེ་དག་དེ་ཐང་ང་ངོ་ལོག་སོང་ཟིག་ངོ་ལོག་ནས་ད་གི་ཝང་ཞོན་ཙུང་ཟེར་གོ་ནི་གི་ཕོ་ཉ་བ་དང་དེ་འཕྲོ་གི་འཁོར་30་ལྷག་ཟིག་གི་ར་བཟུང་བཏང་ཟིག་བཟུང་བཏང་ནས་ར་ཝང་ཞོན་ཙུང་ཟེར་གོ་ནི་དེ་བྲོས་ནས་བྲོས་ཐར་སོང་ཟིག་ཐར་བར་མ་ཟད་གང་ང་བླངས་ཟིག་ན་ཐང་ང་མ་སོང་བ་ཚུར་བོད་ལ་ཡོང་ནས་ར་སྲོང་བཙན་སྒམ་པོ་ད་རོགས་སྐྱོར་བྱས་ཟིག་ད་ཧ་ར་འདི་གི་མཛའ་མཐུན་གྱི་འབྲེལ་བ་འཛུགས་གི་སོང་ནི་རེད། ད་ལོ་རྒྱུས་ག་ངོ་ལོག་སོང་ནི་རེད། དེ་ནི་རྒྱུ་མཚན་གི་ངི་ཆོ་བཟུང་བཏང་། ད་གང་ལྟར་ཀྱང་ར་ཐང་ར་འདི་གི་རྒྱ་གར་གི་རྒྱལ་ཕྲན་དེ་གཉིས་ཀྱི་བར་ར་འགལ་བ་ཧོང་སོང་ནི་རེད་ལ། དེ་ནི་རྒྱུ་མཚན་གི་ངི་ཆོ་རོགས་སྐྱོར་རེ་གོ་ཟིག་ནི་རེད། སྲོང་བཙན་སྒམ་པོ་གི་དམག་དྲངས་ནས་ར་རྒྱ་གར་གི་རྒྱལ་ཕྲན་འདི་ལ་ཀ་དམག་དྲངས། དམག་དྲངས་བར་མ་ཟད་བཙོན་ན་བཟུང་ནོ་གི་ཕོ་ཉ་བ་གི་འཁོར་དེ་དག་ཐམས་ཅད་སྐྱོབ། རོགས་བྱས་པར་ཐང་ལ་རོགས་བྱས་ནི་རེད་ལ། ད་འདི་ན་བཤད་གི་བཏང་ནོ་ད་གི་སྤྱི་ལོ་648་གོ་ལོ་གི་དོན་དེ་བཤད་གི་བཏང་ནོ། འོ་ད་མཛའ་མཐུན་གྱི་འབྲེལ་བ་བྱུང་ཟིག་མཚམས་མཚམས་མ། ས་མཚམས་སྲུང་མཁན་གི་བློན་པོ་གི་འཁྲུག་རྐྱེན་ལངས་ནས་ར་རྒྱལ་ཁབ་གཉིས་ཀྱི་བར་འཁྲུག་པ་བྱུང་གཏོང་གི་ར། ཡང་བར་གི་བྱ་བ་ཉེན་ཚབས་ཆེ་བའི་སྐབས་སུ། བྱ་བ་ཛ་དྲག་ཆེན་པོ་བྱུང་བའི་སྐབས་སུ་ཡང་ཕན་ཚུན་དམག་གྲོགས་གི་ཕན་ཐོགས་ཟིག་དེ་ཟེར་ནི་རེད་མོ། ཕན་ཐོགས་པར་བྱས་པ་དང་། ཕན་ཚུན་ཐུགས་གནོང་བྱུང་ངོ་ཆོག་ན་རྒྱལ་ནང་དག་ཀྱང་མ་ཆད་པར་སྲིད་དེ། དེ་ལྟར་ཕན་ཚུན་ཐུགས་གནོང་བྱུང་བ་རེད་ད་གོ། ཐུགས་མ་མཐུན་པ་བྱུང་བ་རེད། ཐུགས་མ་མཐུན་པ་བྱུང་བ་རེད་ད་གོ། རྒྱལ་ཁབ་གཉིས་ཀྱི་བར་ད་འཁྲུག་རྐྱེན་ལངས་གི་ད་ནི་སྐབས་དེར་མོ། ཐུགས་མ་མཐུན་པ་བྱུང་བའི་སྐབས་སུ་ཡིན་ན་ར་ཆི་ཡེད་གི་ཟེར་ན། རྒྱལ་ནང་དག་ཀྱང་མ་ཆད་པར་སྲིད་དེ་ཟེར་གི། རྒྱལ་ནང་ཟེར་གོ་དོན་འདི་ལག་རྟགས་རེད། ལག་སྐྱེས་རེད། ལག་རྟགས་ལག་སྐྱེས། ལག་སྐྱེས་ཟེར་ན་གོ་གི་པ། ལག་སྐྱེས་དག་ཀྱང་རྒྱུན་མ་ཆད་པར་སྲིད་དེ་ཟེར་གི། སྲིད་ཞེས་པ་ཀ་ཕུལ་བའི་དོན་རེད། ད་རྒྱལ་ཁབ་གཉིས་ཀྱི་བར་འཁྲུག་པ་ལངས་ནས་ར་རྒྱལ་པོ་གཉིས་ཀྱི་ཐུགས་མ་མཐུན་པ་བྱུང་བའི་སྐབས་ཡིན་ན་ར། འོན་ཀྱང་ཕོ་ཉ་གཏོང་བ་ནི་རྒྱུན་མི་ཆད་གི། ཕན་ཚུན་ལ་ལག་སྐྱེས་འབུལ་བ་ནི་རྒྱུན་མི་ཆད་གི་ཟེར་གི་ནོ། ད་མ་གཞི་གཙོ་བོ་འདི་ནི་མཚམས་མཚམས་མ་མི་འགྲིག་རྒྱུ་ཡོད་གི་ར། འོར་གི་གཅིག་གི་ཐད་ཆ་ནས་བཤད་ཡོང་ན། མཛའ་བརྩེ་གི་འབྲེལ་བ་འདི། མཛའ་མཐུན་གྱི་འབྲེལ་བ་འདི་ཧ་ཅང་བཟང་ཟེར་གོ་ནི་རེད་ལ། འོ་དེ་གི་གནས་ཚུལ་དེ་བཤད་གི་བཏང་ནི་རེད། སྲིད་དེ། འདི་ལྟར་ཉེ་ཞིང་གཉེན་པ་ཡིན་ན། དབོན་ཞང་གི་ཚུལ་ཁོ་ན་ལྟར་ཐུགས་ཡི་དམ་ལ་ཕབ་པ་ལས་ཟེར་གི་གོ། འོ་འདི་ལྟར་ཉེ་ཞིང་གཉེན་པ་ཡིན་ན། དེ་ནི་འདི་ཉེ་ཞིང་གཉེན་པ་གི་གཉེན་འདི་ད་ཅིག་གི་གཉེན་ཚ་བ་གོ་རྒྱུ་མ་རེད། ད་ཐག་ཉེ་གི་གཉེན་ཉེ་རེད་ཟེར་ནི་རེད་ལ། དེ་རེད། དེ་དང་ན་ད་དབོན་ཞང་གི་ཚུལ་ཁོ་ན་ལྟར། དབོན་ཞང་གི་འདུ་ཤེས་ཁོ་ན་ལྟར། ཚུལ་འདི་འདུ་ཤེས་ལྟར་བརྗོད་རྒྱུ་རེད། འདུ་ཤེས་ཁོ་ན་ལྟར། ད་བཙན་པོ་གི་ཐུགས་ཡི་དམ་ལ་ཕབ་པ་ལས། ཐུགས་དམ་བཅའ་ལ་ཕབ་པ། དམ་བཅའ་ཟེར་ན་ཆོག་གི། འདི་སྐབས་ནས་ཡི་དམ་ཀ། བཙན་པོའི་ཡབ་ལྷ་ཁྲི་ལྡེ་སྲོང་བཙན་གྱི་ཞལ་སྔ་ནས་ཟེར་གི། སྐབས་འདི་ནས་ད་གང་བཤད་བཏང་ནི་རེད་ཟེར་ན། ད་ལྟ་འདི་གི་འདུམ་འགྲིག་ཆིངས་ཡིག་འཇོག་མཁན་འདི་མངའ་བདག་ཁྲི་རལ་པ་ཅན་ནི་རེད་ལ། དེ་ན་ད་བཙན་པོ་ཟེར་གོ་ནོ་མངའ་བདག་ཁྲི་རལ་པ་ཅན་དེ་ནི་རེད། བཙན་པོའི་ཡབ་ཟེར་ད་གོ་ད་མངའ་བདག་ཁྲི་རལ་པ་ཅན་གྱི་ཡབ་རེད། སུ་ཡིན་ནི་ད། མུ་ཏིག་བཙན་པོ། སད་ན་ལེགས་འབྱུང་ཡོན་ནི་ཡིན་ད། འོ་ད་འོ་དེ་རེད། དེ་བཤད་ཀྱི་རེད། སད་ན་ལེགས་འབྱུང་ཡོན་གྱི་ཆི་ཟིག་དང་ད་ཟེར་ན་ད། ཁྲི་ལྡེ་སྲོང་བཙན་གྱི་ཞལ་སྔ་ནས། སད་ན་ལེགས་འབྱུང་ཡོན་གྱི་ཞལ་སྔ་ནས། སྐུ་ངོ་མ་གི་ཞིག་དང་ད་ཟེར་ན། སྒམ་དཀྱེལ་ཆེན་པོས་ནི་ཆོས་སྲིད་ཅི་ལ་ཡང་མཁས་ཤིང་གསལ། བྱམས་པའི་བཀའ་དྲིན་གྱིས་ནི་ཕྱི་ནང་མེད་པར་ཕྱོགས་བརྒྱད་དུ་ཁྱབ་སྟེ་ཟེར་གི། ད་མུ་ཏིག་བཙན་པོ་གི། སྒམ་ཆེན་ཆེན་པོ་གི་ཆོས་སྲིད་གཉིས་ཀ་ར་མཁས་གི་དེ་ཟེར་ནི་རེད་མོ། དགོངས་པ་རྒྱ་ཆེ་གི་ཆོས་སྲིད་གཉིས་ཀ་ར་མཁས་གི་དེ་ཟེར་ནི་རེད། དེ་འཕྲོ་གི་བྱམས་པའི་བཀའ་དྲིན་གྱིས་འབངས་མི་ཐམས་ཅད་ཕྱོགས་རིས་མེད་པར་ཕྱི་ནང་མེད་པར་སྙོམས་པར་སྐྱོང་དགོས་གི། བྱམས་པའི་བཀའ་དྲིན་དེ་ཕྱོགས་གང་ཡིན་སོ་ཁྱབ་གི་ཟེར་ནི་རེད་མོ། ཕྱོགས་རིས་མེད་པར་ཕྱོགས་གང་ཡིན་སོ་ཁྱབ་གི་ཟེར་ནི་རེད་མོ། ཁྱབ། མཐའ་བཞི་རྒྱལ་པོ་ཀུན་དང་ཡང་མཇལ་ཞིང་འདུམ་པར་མཛད་ན་ཟེར་གི། དེ་མུ་ཏིག་བཙན་པོའི་སྐབས་ད་མཐའ་སྐོར་གི་རྒྱལ་པོ་ཐམས་ཅད་ལ་འདུམ་འགྲིག་བྱས་ཟིག། མཛའ་མཐུན་བྱུང་ཟིག་དེ་ཟེར་ནི་རེད་ལ། འདུམ་འགྲིག་བྱས་བཏང་ཟིག། འདུམ་འགྲིག་བྱས་བཏང་ན་ད་རྒྱ་དང་རྟ་བྱུང་། རྟ་ཞིག། ཐང་རྒྱ་ནི་སྨོས་མ་དགོས་པ་ཡིན་ཟེར་ནི་རེད་མོ། མཐའ་བཞི་གི་རྒྱལ་ཁབ་ཐམས་ཅད་ལ་མཛའ་མཐུན་གྱི་འབྲེལ་བ་འཛུགས་གོ་གི། ད་ཐང་ང་མཛའ་མཐུན་གྱི་འབྲེལ་བ་འཛུགས་དགོས་ནོ་ཁོ་ཐག་རེད། སྨོས་མ་དགོས་པ་ཟེར་ནི་རེད། འདི་ལྟ་བུ་བཀྲ་ཤིས་ཆོག་དམ་མོ། རྟ་ཞིག་ཟེར་གི་མེད་ཀི་ར། རྟ་ཤོག་ཟེར་ཡོད་དམ། རྟ་ཤོག་ཟེར་བ་ཀ་སྨོས་མ་དགོས་པ་རེད་ཟེར་ནོ་དོན་དམ་མོ། འོ་དེ་དེ་རེད། རྟ་ཞིག། རྒྱུ་མཚན་ཅིའི་ཕྱིར་ཞེ་ན། གཉེན་གཙང་མ་ཡུལ་ཁྱིམ་མཚེས་ཡིན་པས་ཟེར་ནི་རེད། གཉེན་གཙང་མ་ཡིན། ཡུལ་ཁྱིམ་མཚེས་ཡིན་ནོ་རྒྱུ་མཚན་གྱིས་ངེས་པར་དུ་མཛའ་མཐུན་གྱི་འབྲེལ་བ་འཛུགས་དགོས་གི་ཟེར་གོ་ནི་རེད་ལ། ལྷག་པར་ཆབ་སྲིད་གཅིག་ཏུ་བགྱིས་ཏེ་མུ་ཏིག་བཙན་པོའི་སྐབས་རེད་གོ། ཕན་ཚུན་དབུལ་ཞིང་དགོངས་པ་མཐུན་ནས། རྒྱ་རྗེ་ཞང་ཤིན་བོན་པོའི་དཔུང་སྡེ་ཟེར་གི། ད་འདི་རྒྱ་སྐད་གི་ལ་ཀ་ན་འདི་ཧྲིན་ཧྲིན་བོན་པོའི་དཔུང་སྡེ་ཟེར་ཡོད་ནི་རེད་ལ། འོ་ད་དེ་རེད། འདི་ཐང་ཏའོ་ཙུང་ཐོན་གོ། ཐང་ཏའོ་ཙུང་ཁ་བ་ཐོན་བཏང་ནི་རེད། མུ་ཏིག་བཙན་པོ་དང་ཐང་ཏའོ་ཙུང་གཉིས་ཀ་ཡང་དགོངས་པ་མཐུན་སོང་ནི་རེད། འདུམ་འགྲིག་བྱུང་བཏང་ནི་རེད་ལ། མཛའ་མཐུན་བྱུང་བཏང་ནི་རེད། མཇལ་དུམ་དུ་མོལ་ཏེ། འདུམ་འགྲིག་བྱེད་རྒྱུ་གྲོས་འཆམ་བྱུང་སྟེ། བཀའ་འཁོན་རྙིང་བ་ནི་སྦྱངས་ཤིང་བསལ། རྒྱས་པ་གསར་བ་ནི་ལྷས་ཤིང་མཐུན་ཟེར་ནི་རེད། ད་འདི་གཉིས་བར་གྱི་བཀའ་འཁོན་རྙིང་བ། བཀའ་འཁོན་ཀ་འཁོན་འགྲས་རེད། རྩོད་གཞི་རེད། རྩོད་གཞི་རྙིང་བ་དང་། རྩོད་གཞི་རྙིང་བ་ཟེར་ནི་རེད། རྩོད་གཞི་རྙིང་བ་ནི་སྦྱངས་ཤིང་བསལ། མེད་པར་བྱས་པའི་དོན་རེད། བསལ་ཞེས་པ་ཀ་སེལ་བའི་དོན་རེད་མོ། སྦྱངས་ཞེས་པ་ཀ་མེད་པར་དོན་རེད། མེད་པར་བྱས་ཤིང་སེལ་བའི་དོན་རེད། སྦྱངས་ཟེར་ནོ་རེད། སྦྱངས་ཀ་མེད་པར་བྱས་པའི་དོན་ནོ་ཤེས་ཐུབ་ཀི། འུ་ཆོས་སྡིག་སྒྲིབ་སྦྱངས་ཟེར་གི་མོ། སྡིག་སྒྲིབ་སྦྱངས་ཟེར་ཐབས་ཀ་ར་སྡིག་སྒྲིབ་དེ་མེད་པར་བྱས་ནོ་དོན་རེད་ལ། འོ་དེ་རེད། སྦྱངས་ཤིང་བསལ། རྒྱས་པ་གསར་བ་ནི་ལྷས་ཤིང་མཐུན་ཟེར་ནི་རེད། རྒྱས་པ་གསར་བ་ཀ་མཛའ་མཐུན་གསར་བ་རེད། མཛའ་མཐུན་གསར་བ་རེད་ལ། མཛའ་མཐུན་གསར་བ་ནི་ལྷས་ཤིང་མཐུན་ཟེར་ནི་རེད། མཐུན་ཞེས་པ་ཀ་རྒྱུན་མཐུད་པའི་དོན་རེད། ལྷས་ཞེས་པ་ཀ་དོག་ཀ་ར་ད་རྒྱུན་བཙུགས་ནོ་གི་དོན་དུ་དོན་འཇུག་ནི་རེད། མཛའ་མཐུན་གསར་བ་ནི་རྒྱུན་བཙུགས་ཤིང་རྒྱུན་མཐུད་ཟེར་གོ་ནོ་དོན་དེ་རེད། ལྷས་ཟེར་གོ་ནོ་ཀ་གོ་གི། འུ་ཆོས་ཁ་སྐད་ལ་བཤད་གི་འདུག་ནི་རེད། སེར་བོ་ལྷས་སྐྱ་ལྷས་ཟེར་ག། འོ་དེ་གི་ལྷས་དེ་རེད་གོ་དེ་རེད། ལྷས་ཤིང་མཐུན་ནས། དེའི་ཚུན་ཆད་ལ་བཙན་པོ་དབོན་ནི་སྐུ་ཚེ་གཅིག། ཁྲི་ལྡེ་སྲོང་བཙན་སྐབས་རེད། བཙན་པོ་དབོན་ནི་སྐུ་ཚེ་གཅིག། རྒྱ་རྗེ་ཞང་ནི་གདུང་རབས་གསུམ་གྱི་བར་དུ། བཀའ་འཁོན་གྱི་གཅིག་ནི་མ་བྱུང་། འོ་བཙན་པོ་དབོན་སྐུ་ཚེ་གཅིག་རེད། ཁྲི་ལྡེ་སྲོང་བཙན་གྱི་རིང་དུ་དབོན་དེ་ཐང་ནས་ཆེ་དང་ཐ་ཟིན་ན་རྒྱ་རྗེ་ཞང་ནི་གདུང་རབས་གསུམ་བུད་སོང་ནི་རེད། ད་འདི་རྐྱེན་གང་འདུག་མི་ཤེས་གི། གང་ལྟར་ཀྱང་ར་འདི་གི་ཁྲི་ལྡེ་སྲོང་བཙན་གྱི་སྲིད་སྐྱོང་གི་གནས་སྐབས་སུ་ཐང་གི་རྒྱལ་པོ་གསུམ་ཤོར་བཏང་ནི་རེད། གང་ཆོ་གསུམ་ཁོ་ཤོར་ནི་རེད་ཟེར་ན་འདི་ན་འོ་ནོ་འདི་རེད། ཏའོ་ཙུང་གཅིག་རེད་ལ། ཧྲུན་ཙུང་གཅིག་རེད་ལ། ཞན་ཙུང་གཅིག་རེད་ལ། འདི་ཆོ་གསུམ་ཁོ་ཤོར་བཏང་ཐལ། ད་དེ་ནོ་རྒྱུ་མཚན་གྱིས་འདི་ན་རྒྱ་རྗེ་ཞང་ནི་གདུང་རབས་གསུམ་གྱི་བར་དུ་ཟེར་གོ་ནི་རེད། བཀའ་འཁོན་གྱི་གཅིག་ནི་མ་བྱུང་། བཀའ་འཁོན་འདི་འཁོན་འགྲས་རེད། གཅིག་ཟེར་གོ་ནོ་ཀ་རྩོད་གཞི་རེད། འཁོན་འགྲས་དང་རྩོད་གཞི་ནི་མ་བྱུང་ཞེས་པའི་དོན་དེ་རེད། རྒྱས་པའི་སྲིད་བྱུས་ནི་ཕན་ཚུན་བཤད་དེ། མཛའ་མཐུན་གྱི་སྲིད་བྱུས། མཛའ་མཐུན་གྱི་གུས་ལུགས་ནི་ཕན་ཚུན་བཤད་དེ། ཕན་ཚུན་ཕུལ་བ་རེད། ཕན་ཚུན་བརྒྱུད་པ་རེད། ཕོ་ཉ་སྐྱེས་པ་ལས་བཀའ་འཕྲིན་ཉན་པ་དང་དཀོར་ནོར་བཟང་བོ་ནི་རྒྱུན་དུ་འདྲི་ན། ཕོ་ཉ་སྐྱེས་པ་ངག་གི་དེ་དང་ཆུང་ནས་གཏམ་བཟང་བོ་དང་། དཀོར་ནོར་བཟང་བོ་འདི་རྒྱུ་ནོར་བཟང་བོ་རེད་ལ། དཀོར་ནོར་འདི་རྒྱུ་ནོར་ཡིན་ཐ་མོ། གཏམ་བཟང་བོ་དང་ཕོ་ཉ་ངག་གི་དེ་དང་ཆུང་བའི་གཏམ་བཟང་བོ་དང་རྒྱུ་ནོར་བཟང་བོ་འདི་གི་རྒྱུན་དུ་འདྲི་གི། ཕར་གཏོང་ཚུར་གཏོང་བྱེད་གི། ཕར་སྐྱེལ་ཚུར་སྐྱེལ་བྱེད་གི་ཟེར་ནི་རེད་ལ། འདྲི་ན་ཟེར་ནི་རེད། ན་ཟེར་གོ་ནོ་འདི་ད་ད་བར་གི་འདྲི་སྟངས་འདི་ཀོ་ག་ཟེར་ནི་རེད་ཟེར་ན། འདྲི་ནའང་ཞེས་པ་ཟེར་གོ་ནོ་རེད། འདྲི་ན་ཡང་དེ་མོ་རེད་དྲ་ར། འོན་ཀྱང་དོན་ཟིག་མ་འགྲུབ་ཟིག་ཟེར། གང་མ་འགྲུབ་ཟིག་ཟེར་ན་ད་འདི་ནས་བཤད་ཀྱི་རེད་གོ། མཇལ་དུམ་གྱི་མདོ་ཆེན་པོ་བརྩིགས་བྱ་བ་ལྟ་བུ་མ་གྲུབ་ཟིག་ཟེར། འོ་དེ་མོ་གི་འགྲིག་མཐུན་བྱུང་ཟིག། འགྲིག་མཐུན་བྱུང་ཟིག་ར། ད་བར་གི་རྩོད་གཞི་ར་ཡང་ན་འཁོན་འགྲས་ལྟ་བུ་མ་བྱུང་ཟིག་ར། དོན་དག་ཟིག་མ་འགྲུབ་ཟིག། གང་མ་འགྲུབ་ཟིག་ན། འདུམ་འགྲིག་གི་མདོ་ཆེན་པོ་བརྩིགས་བྱ་བ་ལྟ་བུ་མ་གྲུབ། འདུམ་འགྲིག་ཆིངས་ཡིག་འཇོག་པ་ལྟ་བུའི་ལས་དོན་དེ་མ་འགྲུབ་ཟིག། བྱ་བ་དེ་ལྟ་བུ་མ་འགྲུབ་ཟིག། དེ་མོ་གི་བྱ་བ་འཇོག་མ་ཐུབ་ཟིག་ནི་རེད་ལ། མ་འགྲུབ་ཟིག། མ་འགྲུབ་ནོ་རྒྱུ་མཚན་གི་ད་གཞུག་ནས་དོན་དག་ངན་པ་བྱུང་དང་ཐ་ཟིག་གོ་དང་ནི་རེད། འདི་གི་མར་གོ། 783་གི་ལོ་གཞུག་ནས་ཕྱིར་ར་ཁྲིད་གཏོང་ནོ་གི་གནས་སྐབས་དེ་ར་འདི་ཅོ་ད་དེ་གི་ནང་དོན་དེ་ར་འདི་ཅོ་འདི་གོ་ནི་རེད། ཆི་ཟིག་མ་འགྲིག་ཐ་ཟིག་ན། བར་གྱི་གཅིག་རྙིང་བ་ཕྲན་ཚེགས་ཀྱི་དོགས་འཁྲུག་གིས་ལག་པ་ཆེན་པོའི་སྲིད་དོན་ཕྱི་བཤིག་ཤེས་ཐག་ཏུ་གྱུར་ནས་མཚམས་འདིར་སྐོར་གོ། རྒྱལ་ཁབ་གཉིས་ཀྱི་བར་གྱི་གཅིག་རྙིང་བ་རྩོད་གཞི་རྙིང་བ་རེད། རྩོད་གཞི་རྙིང་བ་རེད་ལ། རྩོད་གཞི་རྙིང་བ་ཕྲན་ཚེགས་ཟེར་ད་ཁོ་རྩོད་གཞི་རྙིང་བ་ཉུང་ངུ་ཙམ་རེད་མོ། ཉུང་ངུ་ཙམ་གི་དོགས་འཁྲུག་གི། དོགས་འཁྲུག་ག་དོགས་པ་སེལ་ནི་རེད། རྩོད་གཞི་རྙིང་བ་ཅུང་ཉུང་ངུ་ཙམ་ལ་དོགས་པ་སེལ་ཡིད་མ་ཆེས་པ་ལྟ་བུ། ད་ལྟ་བཙལ་ནི་རེད། བཙལ་ནི་དེ་དང་ཆུང་ད་ཆེ་གི་ཟེར་ན། ལག་པ་ཆེན་པོའི་སྐུ་དོན་ཕྱི་ཕྱིར་ཤེས་ཐག་ཏུ་གྱུར་ཐལ་ཟེར་ནི་རེད། རྒྱལ་པོ་གཉིས་ཀྱིས་ལག་པ་ཆེན་པོའི་སྐུ་དོན་ཟེར་ད་ཁོ་ཁི་གཉིས་མཛད་འཕྲིན་རྒྱ་ཆེན་པོ་དེ་རེད་ལ། མཛད་འཕྲིན་རྒྱ་ཆེན་པོ་དེ་གི་ཕྱི་གཅིག་ཟེར་གོ་ནོ་འདི་གོ་འདི་འགོག་རྐྱེན་དང་འགལ་རྐྱེན་རེད། རྒྱལ་པོ་གཉིས་ཀྱི་མཛད་འཕྲིན་དང་མཛད་རྗེས་ཀྱི་འགོག་རྐྱེན་དང་འགལ་རྐྱེན་གྱི་ལོག་ཐལ་ཟེར་ནི་རེད། ཤེས་ཐག་ཏུ་གྱུར་ནས། ཤེས་ཐག་ཟེར་གོ་ནོ་ཤར་ཐག་ར་གཉིས་ཀ་གཅིག་རེད། ད་བར་ཤར་ཐག་ཟེར་ནི་རེད་གོ་ག། ཤར་ཐག་ངོ་མ་བོ་ཁོ་ན་ཟེར་ནི་རེད་ལ། འོ་ད་དོ་དེ་རེད། ཤེས་ཐག་ཏུ་གྱུར་ནས་ད་ལྟ་བར་འུ་ཆོ་ཁ་སྐད་ཀྱི་ནང་ན་འདི་ཤེས་ཐག་ཟེར་གོ་ག་ཟེར་རེད། ངོ་མ་བོ་ཟེར་གི་ད་ནི་རེད་མོ། འགལ་རྐྱེན་ཁོ་ན་བོ་འགལ་རྐྱེན་ངོ་མ་གི་ལོག་སོང་ཟེར་ནི་རེད་མོ། ཤེས་ཐག་ཏུ་གྱུར་ནས་དགྲ་ཆས་ཀྱི་ཐབས་དང་དམག་བཙན་པོ་དག་ཀྱང་མི་བདུད་དུ་མ་རུང་སྟེ། དགྲ་བཟུང་བའི་ཐབས་དང་དམག་བཙན་པོ་དག་ཀྱང་མི་འདྲེན་ཀ་མེད་བྱུང་སྟེ། དམག་བཙན་པོ་དག་ཀྱང་མི་འདྲེན་ཀ་མེད་བྱུང་སྟེ་དང་ཁྱོང་ཆེ་དང་ཐ་ཟེར་ན། དགྲ་ཟིན་གྱི་ཚུལ་དུ་གྱུར་ཅིས་ཀྱང་ཡོང་ཉེ་ཞིང་སྙན་པ་ལ་ཟེར་གི། ད་འདི་སྐབས་ཀྱི་དགྲ་ཟིན་ཟེར་གོ་ནོ་འདི་གོ་འདི་འུ་ཆོས་ད་བར་གྱི་ཚིག་མཛོད་ལ་ཀ་ར་གཉིས་ཀ་འགྲེལ་རྒྱག་སྟངས་ཙི་གེ་ཟིག་མི་གཅིག་གི་གོ། ཀ་གི་འུ་ཆོས་ཚིག་མཛོད་ལ་ཀ་ན་དགྲ་ཟིན་ཟེར་གོ་ནོ་འདི་དགྲ་གཉེན་ཟེར་ཞོག། དགྲ་དང་གཉེན་ཟེར་ནི་རེད་ལ། དེ་ཟེར་ཞོག། དེ་ལྟར་གོ་བ་ལེན་ཉན་གི་ཟེར་ན་མི་ཉན་གི། བརྡ་རྙིང་གི་ནང་གི་དགྲ་ཟིན་ཟེར་གོ་ནོ་འདི་དགྲ་ཉིད་དུ། དགྲ་ཁོ་ན་ཉིད་དུ། དགྲ་བོ་ཁོ་ན་ཉིད་དུ་ཟེར་ནི་རེད་ལ། དེ་ཁའི་གོ་བ་བླངས་འཇུག་གི། དགྲ་བོ་ཁོ་ན་ཉིད་ཀྱི་ཚུལ་དུ་གྱུར་ཅིས་ཀྱང་ཡོང་ཉེ་ཞིང་སྙན་པ་ལ། ཡོང་ཉེན་བྱུང་དང་ཐལ། ཡོང་རྒྱུ་གི་ཉེན་ཁ་བྱུང་དང་ཐལ། ད་འདུམ་འགྲིག་ཆིངས་ཡིག་འཇོག་མ་ཐུབ་ནོ་རྒྱུ་མཚན་གི་ས་མཚམས་མ་རྒྱ་བོད་གཉིས་ཀྱི་བར་གི་རྩོད་གཞི་རྙིང་བ་ཉག་ང་ཉུང་ངུ་ཙམ་ཟིག་ལ་བརྟེན་ཏེ་དང་ཁྱོང་ནས་འཁྲུག་རྐྱེན་ལངས་ནི་རེད་ར། ད་ཕྱོགས་གཉིས་ཀ་ར་དགྲ་བོ་ཁོ་ན་འགྱུར་རྒྱུ་གི། དགྲ་བོ་ཁོ་ན་རུ་འགྱུར་རྒྱུ་གི་ཉེན་ཁ་བྱུང་དང་ཐལ། ཉེན་ཚབས་ཆེན་པོ་དེ་བྱུང་དང་ཐལ་དེ་ཟེར་ནི་རེད་མོ། གྱུར་ཅིས་ཀྱང་ཡོང་ཉེ་ཞིང་སྙན་པ་ལ། ཉེན་ཁ་བྱུང་བ་རེད། ཉེན་པ་གི་ཉེན་ཁ་བྱུང་བ་ལ། ད་སུས་བྱས་རྗེས་འཇོག་རྒྱུ་ཟེར་ན། ད་མངའ་བདག་ཁྲི་རལ་པ་ཅན་གྱིས་བྱས་རྗེས་འཇོག་རྒྱུ་རེད། ཆི་ཟེར་གི་ཟེར་ན། འཕྲུལ་གྱི་ལྷ་བཙན་པོ་ཁྲི་གཙུག་ལྡེ་བཙན་གྱི་ཞལ་སྔ་ནས། མཁྱེན་པ་ནི་འཕྲུལ་གྱི་ཚུལ་ཆགས། མཛད་པ་ནི་ལྷའི་ལུགས་དང་མཐུན་ཏེ་ཟེར་གི། ད་འདི་ན་འཕྲུལ་གྱི་ལྷ་བཙན་པོ་ཁྲི་གཙུག་ལྡེ་བཙན་འདི་ཁྲི་རལ་པ་ཅན་ཐ་མོ། དེའི་སྐུ་ངོ་མ་གི་ཁྱེད་ཁུ་ཚང་གི་མཁྱེན་པ་ནི་འཕྲུལ་གྱི་ཚུལ་ཆགས། འཕྲུལ་གྱི་ཚུལ་ཆགས་ཞེས་པ་འདི་སྤྲུལ་པ་ལྟ་བུར་ཆགས་ཞེས་པའི་དོན་རེད། མཁྱེན་པ་ནི་སྤྲུལ་པ་ལྟ་བུར་ཆགས། མཛད་པ་ནི་ལྷའི་ལུགས་དང་མཐུན། མཛད་འཕྲིན་ནི་ལྷ་ཡི་ལུགས་དང་མཐུན་གི། ཆོས་ལུགས་དང་མཐུན་གི། དེ་ཟེར་ནི་རེད། བཀའ་དྲིན་ཆེན་པོས་ཕྱི་ནང་གཉིས་སུ་སྙོམས་ཤིང་། བཀའ་དྲིན་ཆེན་པོ་གིས་འབངས་མི་ཐམས་ཅད་ལ་ཕྱོགས་རིས་མེད་པར་ཁྱབ་བདག་གི། བཀའ་དྲིན་གྱིས་ཁྱབ་བདག་གི་ཟེར་ནི་རེད་ལ། བཀའ་དྲིན་གྱིས་སྐྱོང་དགོས་གི་ཟེར་དགོས་ནི་རེད་ལ། དེ་ནས་དབུ་རྨོག་བཙན་བཀའ་ལུང་གཉན་ཏེ་ཟེར། དབུ་རྨོག་བཙན་པ་གི་མགོ་འཕང་མཐོན་པོ་ཡོད་པ། ད་རྒྱལ་ཁབ་འདི་གི་སྟོབས་འབྱོར་དང་མངའ་ཐང་དར་ཡོད་པ་ཟེར་གོ་ནི་རེད་ལ། དེ་གོ་རྒྱུ་རེད། བཀའ་ལུང་གཉན་ཟེར་གོ་ནོ། བཀའ་ལུང་གཉན་ཟེར་ཞེས་པ་ཀ་བཙན་ཞེས་པའི་དོན་རེད། བཀའ་ལུང་བཙན་པོ་རེད་ཟེར་གི། བཀའ་བཙན་པོ་རེད་ཟེར་གི་མོ། བཙན་ཞེས་པའི་དོན་དེ་རེད། དེ་ནས་ད་བྱེད་སྟངས་ད་ཟེར་ན། རྒྱ་རྗེ་文武学的皇帝དང་། རྒྱ་སྐད་ལྟར་འདོན་དང་གོ་འདི། ད་ཅི་གོང་ན་བཤད་གི་དང་ནོ་ཐང་མུ་ཙོང་བཤད་གི་དང་ནོ་ཡིན་ཐ་མོ། རེད་ལ། ཨ་རིག་ཐ་ཁོ་ཅག་འདི་གི་སློབ་ཚན་གི་ཚབ་ཡིན་གི། དབོན་ཞང་གཉིས་འཕྲུལ་གྱི་དགོངས་པ་ནི་མཐུན་ཏེ། བཀའ་གྲོས་མཐུན་སོང་བ་རེད། མཐུན་ནས་དེ་དང་ཁྱོང་ནས་བོད་རྒྱའི་ཆབ་སྲིད་གཅིག་སྟེ། བོད་རྒྱའི་ཆབ་སྲིད་གཅིག་ཡིན་ད་གོ། བོད་དང་ཐང་གཉིས་བར་གྱི་ཆབ་སྲིད་ན་གཅིག་མཐུན་བྱུང་བཏང་ནི་རེད། མཛའ་མཐུན་གྱི་འབྲེལ་བ་བྱུང་བཏང་ནི་རེད། ཞི་བདེ་ཡོང་རྒྱུ་དེ་དོག་དེ་ལ་ཀ་གྲོས་མཐུན་བྱུང་བཏང་ནི་རེད་ལ། གཅིག་སྟེ། བོད་རྒྱ་གཉིས་ཀྱི་བར་རབ་ཁྲི་སྡེ་སྐྱིད་པའི་མཇལ་དུམ་ཆེན་པོ་མཛད་ནས། བོད་རྒྱ་གཉིས་ཀྱི་བར་ཁྲི་ཁྲི་རབ་རབ་མི་རབས་ནས་མི་རབས་བར་དུ་དེ་བས་རིང་བོ་ཟིག་བདེ་ཞིང་སྐྱིད་པ་ཡོང་རྒྱུའི་ཆེད་དུ་འདུམ་འགྲིག་ཆིངས་ཡིག་བཞག་བཏང་ཐལ་ཟེར་ནི་རེད། འདུམ་འགྲིག་ཆེན་པོ་མཛད་བཏང་ཐལ་ཟེར་ནི་རེད་མོ། འདུམ་འགྲིག་ཆེན་པོ་མཛད་ལས་ནི། རྒྱ་ཡུལ་དུ་ནི་གང་ཤེས་ནུབ་ཕྱོགས་ཤུག་སང་སིའི་གྲོང་དུ། བོད་ཆེན་པོའི་ལོ་རྙིང་སྤྱི་སྟག་ལོ་བདུན། རྒྱ་ཆེན་པོའི་ལོ་རྙིང་ཅང་ཀང་ལོ་དང་པོ་ལྕགས་མོ་གླང་གི་ལོ་གི་དགུན་ཟླ་ར་བའི་ཚེས་10་ལ་དཀྱིལ་འཁོར་ལ་འཛེགས་ནས་རྒྱ་ཡི་གཙུག་བཟུང་ངོ་ཟེར་ནི་རེད། དེ་དང་ན་ད་འདི་ནས་ག་རེ། འདི་ན་རྒྱ་སྐད་སྒྲ་འགྱུར་ཟིག་ག་ཆ་ཚུགས་གི་འདི་ཞིག་དེ་གོ། རྒྱ་གི་ས་ཆ་ནས། རྒྱ་གི་ས་ཆ་འདི་མ་གཞི་གཙོ་གང་སྟོན་གི་དང་འདི་ན་ཁྲང་ཡན་ན་སྟོན་གི་དང་ནི་རེད་གི། གང་ཤེས་ཟེར་ཡོད་གི་ག་ན། གང་ཤེས་ནུབ་ཕྱོགས་ཡོད་གི། གང་ཤེས་ཞེས་པ་ཀ་ཅིན་ཧྲི་ཞེས་པའི་དོན་རེད། ད་གང་ང་གོ་གི་ནི་ཟེར་ན། ཁྲང་ཡན་ན་གོ་གི་ནི་རེད་ལ། འོ་དེ་རེད། གང་ཤེས་ནུབ་ཕྱོགས། ཤུག་སང་སི་ཟེར་གི། ཤུག་སང་སི་ཀ་ཡང་རྒྱ་སྐད་སྒྲ་འགྱུར་ཏེ་ཧྲི་ཡང་སི་ཟེར་གི། འདི་མྱིང་ང་གནའ་དང་མ་བཙན་པོ་དུས་སྐབས་ཁ་བ་དགོན་པ་འདིའི་མྱིང་ང་ཧྲི་ཡང་སི་ཟེར་གི། གཞུག་ནས་མར་ཡོང་ཡོང་གི་ཡོང་གི་མྱིང་བསྒྱུར་བཏང་ཟིག། མྱིང་བསྒྱུར་གང་གི་བཏང་བཏང་ཐལ་ཟེར་ན་ཤིན་ཐང་སི་ཟེར་གོ་ནོ་མྱིང་བསྒྱུར་བཏང་ཐལ། ད་དང་མ་དང་མ་ཧྲི་ཡང་སི་ཟེར་གོ་གི། ད་འུ་ཆོས་འདི་ན་ཤུག་སང་སི་ཟེར་བཞག་ནོ་ཀ་ཧྲི་ཡང་སི་ཞེས་པའི་རྒྱ་སྐད་ཀྱི་སྒྲ་འགྱུར་རེད་ལ། འོ་དེ་ཤེས་ཐུབ་གི། དེའི་དྲུང་ནས་ད་བོད་ཆེན་པོའི་ལོ་རྙིང་སྤྱི་སྟག་ལོ་བདུན་པ་ཡིན། ད་འུ་ཆོས་འདི་ན་ད་སྤྱི་རྟགས་ཟིག་ཆི་ཟིག་དོན་དང་ད། འུ་ཆོས་བཙན་པོ་གདུང་རྒྱུད་ཀྱི་ནང་ནས་རྒྱལ་པོ་ལ་ཁྲི་ལོ་ཡོད་པའི་རྒྱལ་པོ་ནི་མངའ་བདག་ཁྲི་རལ་པ་ཅན་དང་པོ་ཡིན་ལ་ཆེས་རྗེས་མ་ཡང་ཡིན། རྒྱལ་པོ་མངའ་བདག་ཁྲི་རལ་པ་ཅན་ལ་ད་ཁྲི་ལོ་བྱུང་མྱོང་། ཁོའི་ཁྲི་ལོ་མྱིང་ང་ཆི་ཟེར་གི་ཟེར་ན་སྤྱི་རྟགས་ཟེར་གི། མངའ་བདག་ཁྲི་རལ་པ་ཅན་ཁྲི་འདི་གི་སྲིད་ཁྲི་ལ་བཞུགས་ལོ་དང་པོ་མྱིང་ང་སྤྱི་རྟགས་ཀྱི་ལོ་དང་པོ། སྤྱི་རྟགས་ཀྱི་ལོ་གཉིས་པ། སྤྱི་རྟགས་ཀྱི་ལོ་གསུམ་པ་ཟིག་བརྩི་འཇོག་རྒྱུ་རེད་ལ། ད་རྒྱལ་པོ་སྔ་མ་ཐམས་ཅད་ལ་ར་མེད་གི། དེ་མ་ཤེས་ན་འོ་ད་ཐང་ཆུང་ངུ་ཨུ་དུམ་བཙན་པོ་ར་མེད་གི། དེ་དང་ད་ལྟ་འདི་སྡོམ་ཚིག་ཁོ་སྐོར་ད་ཁོ་བོད་ཀྱི་བཙན་པོ་དག་གི་སྐབས་བ། བཙན་པོ་ལ་ཁྲི་ལོ་ཡོད་པའི་བཙན་པོ་ནི། མངའ་བདག་ཁྲི་རལ་པ་ཅན་ནི་ཆེས་ཐོག་མ་ཡིན་ལ་ཆེས་རྗེས་མ་ཡང་ཡིན། ད་ཁོའི་ཁེར་མོ་འདི་མེད་སོང་ནི་རེད་ལ། འོ་དེ་རེད། སྤྱི་རྟགས་ཀྱི་ལོ་བདུན་པ་རེད། འདི་གང་ངོས་འཛིན་དགོས་ནི་ཟེར་ན་821གི་ལོ་ངོས་འཛིན་དགོས་ནི་རེད། རྒྱལ་ཆེན་པོའི་ལོ་མྱིང་ཅང་ཀང་ལོ་དང་པོ་རེད། ཅང་ཀང་ལོ་དང་པོ་རེད་ད་ཁོ་འདི་ག་རེད། ཆི་ནས་ཅང་ཀང་འདི་ཁྲང་ཆིན་རེད། ཅང་ཀང་ལོ་དང་པོ་རེད་ད་ཁོ་འདི་གི་ཐང་མུ་ཙུང་སྲིད་ཁྲི་ལ་བསྡད་ལས་ནས་ཆི་མོ་ཟིག་འགོར་ཟིག། ཅང་ཀང་ལོ་དང་པོ། ཁྲང་ཆིན་གི་ལོ་དང་པོ་རེད་ད་ཁོ། ཁྲང་ཆིན་ཞེས་པ་འདི་ཁོ་འདི་ཐང་མུ་ཙུང་གི་ཁྲི་ལོ་རེད་མོ། ཐང་མུ་ཙུང་གི་ཁྲི་ལོ་རེད་ད་ཁོ། ཅང་ཀང་གི་ལོ་དང་པོ་རེད་ད་ཁོ། ཐང་མུ་ཙུང་ཁྲི་བསྡད་ལས་ནས་ལོ་དུ་འགོར་ནི་རེད། ལོ་དང་པོ་མོ་རེད་མོ། ལོ་གཅིག་འགོར་ནི་རེད་ལ། ཁྲི་བསྡད་ནོ་གི་ལོ་དེ་དག་དེར་ཁོ། ལྕགས་མོ་གླང་གི་ལོ་གི་དགུན་ཟླ་ར་བའི་ཚེས་10ལ། ཟླ་བ་10པ་གི་ཚེས་10རེད། དགུན་ཟླ་ར་བ་ཀ་ཟླ་བ་10པ་རེད་གོ། ཟླ་བ་10པ་གི་ཚེས་10ལ་དཀྱིལ་འཁོར་ལ་འཛེགས་ནས་རྒྱ་ཡི་གཙུག་བཟུང་ངོ་ཟེར། འདི་གི་དཀྱིལ་འཁོར་ཟེར་གོ་ནོ་འདི་རྒྱ་སྐད་ལ་ཀ་གི་ཐན་ཟེར་ནོ་གཉིས་ཀ་གཅིག་རེད། གང་ལྟར་ཀྱང་ར་འདུམ་འགྲིག་ཆིངས་ཡིག་འཇོག་སྐོར་ད་ཁོ་སྟེགས་བུ་ཟིག་ལས་ཡོད་ནི་རེད། སྟེགས་བུ་དེའི་སྟེང་སོང་ད་ཕན་ཚུན་གི་བློན་པོ་ཡོངས་རྫོགས་སོང་དེ་དང་ཆུང་ད་མིང་རྟགས་བཀོད་ཡི་གེ་བྲིས་དེ་ནི་རེད་ལ། འདུམ་འགྲིག་ཆིངས་ཡིག་འཇོག་སོ་སྟེགས་བུ་བཟོ་བཏང་ནི་རེད། དེ་མྱིང་ང་ད་དཀྱིལ་འཁོར་ཟེར་ནི་རེད། དཀྱིལ་འཁོར་ལ་འཛེགས་ནས་རྒྱ་ཡི་གཙུག་བཟུང་ངོ་ཟེར་གི། གཙུག་བཟུང་བ་ཀ་འགོ་འཛིན་མཛད་པ་རེད། རྒྱུ་མཚན་ཆི་ཟིག་ཟེར་ན། 821གི་ལོ་ཆིངས་ཡིག་གང་ནས་བཞག་པ་རེད་ཟེར་ན། ཁྲང་ཨན་ནས་བཞག་ནི་རེད་ལ། རེད་ལ། ཐང་གི་རྒྱལ་ས་ཁྲང་ཨན་ནས་བཞག་ནི་རེད་མོ། དེ་དང་ད་འགོ་འཛིན་མཛད་མཁན་ཡང་སུ་རེད་ཟེར་ན་ཐང་ཡིན་དང་། དེའི་ཕྱི་ལོ་རེད། དེའི་ཕྱི་ལོ་ཆི་དང་ཐ་ཟེར་ན། བོད་ཆེན་པོའི་ལོ་མྱིང་། བོད་ཆེན་པོའི་ཡུལ་དུ་ནི། ཕོ་བྲང་ལྷ་སའི་ཤར་ཕྱོགས་སྒྲ་སྟོད་ཚུལ་དུ། བོད་ཆེན་པོའི་ལོ་མྱིང་སྤྱི་སྟག་ལོ་བརྒྱད། རྒྱ་ཆེན་པོའི་ལོ་མྱིང་ཅང་ཀང་ལོ་གཉིས་པ་སྐབས་རེད། ཆུ་ཕོ་སྟག་གི་ལོ་གི་དབྱར་ཟླ་འབྲིང་བའི་ཚེས་6ལ་དཀྱིལ་འཁོར་ལ་འཛེགས་ཏེ་བོད་ཀྱི་གཙུག་བཟུང་ངོ་ཟེར། ད་ལྷ་ས་ནས་ཆིངས་ཡིག་བཞག་ནི་རེད་མོ། ཆིངས་ཡིག་བཞག་གོ་ནི་སྐབས་བ་བོད་ཀྱི་འགོ་འཛིན་མཛད་ནི་རེད། དེ་དང་ད་ལྟ་ཡན་ཆད་ཀྱི་ཐ་སྙད་ཆོ་མི་ཤེས་ཀྱི་མེད་གི། ག་གི། འདི་ན་གསལ་བཤད་ཀྱི་ཟིན་ནོ། ད་བར་རྡོ་རིང་བཞེངས་རྒྱུ། རྡོ་རིང་གནས་ཡོད་ནོ་གི་ས་ཆ་དེ་ལྷ་སའི་གཙུག་ལག་ཁང་གི་མདུན་རེད་ར། ཆིངས་ཡིག་བཀོད་ས་གི་ས་ཆ་ནི་དེ་ཡིན་པའི་ངེས་པ་ཡོད་གི་ཟེར་ན་མེད་གི་གོ། ཕོ་བྲང་ལྷ་ས་གི་ཤར་ཕྱོགས་སྒྲ་སྟོད་ཚུལ་ཟེར་གོ་ནོ་ས་ཆ་དེ་ནས་ཆིངས་ཡིག་བཀོད། དེ་ལོ་ཕྱི་ལོ་823གི་ལོ་ཆིངས་ཡིག་ད་རྡོ་རིང་གི་ཡི་གེ་ལ་ཀ་བྲིས་ད་གཙུག་ལག་ཁང་འདི་ནས་བཞེངས་བཏང་ནི་རེད་ལ། འོ་དེ་རེད། བོད་ཆེན་པོའི་ལོ་མྱིང་སྤྱི་སྟག་གི་ལོ་བརྒྱད་པ་དང་། རྒྱ་ཆེན་པོའི་ལོ་མྱིང་ཅང་ཀང་ལོ་གཉིས་པ། ཆུ་ཕོ་སྟག་གི་ལོ་ཡིན་ཐག་གོ་822གི་ལོ་རེད། བོད་ཀྱི་ས་ཆ་ནས་822གི་ལོ་ད་ཆིངས་ཡིག་བཀོད་པ་རེད། ཆིངས་ཡིག་གི་ནང་དོན་ནི་འགྱུར་བ་ནི་མར་གཅིག་ར་གཅིག་ནི་རེད་ལ། འོ་དེ་རེད། དཀྱིལ་འཁོར་ལ་འཛེགས་ཏེ་བོད་ཀྱི་གཙུག་བཟུང་ངོ་། དེ་མོ་བཀོད་ཀྱི་མེད་གི། གཙུག་གི་མདོ་རྡོ་རིང་ལ་བྲིས་པ་འདི་ཡང་བོད་ཆེན་པོའི་ལོ་མྱིང་སྤྱི་སྟག་ལོ་དགུ་བ། རྒྱ་ཆེན་པོའི་ལོ་མྱིང་ཅང་ཀང་ལོ་གསུམ་པ། ཆུ་མོ་ཡོས་ཀྱི་ལོ་གི་ཕྱི་ཟླ་འབྲིང་བའི་ཚེས་14ལ་རྡོ་རིང་ལ་ཡི་གེ་བྲིས་སོ། ད་འུ་ཆོས་འདི་ན་བཤད་གི་ད་ནོ་གི་དབུ་ཞང་མོ་བའི་རྡོ་རིང་། རྡོ་རིང་ཟེར་གོ་ནོ་རྡོ་རིང་བཞེངས་རྒྱུ་གི་ལོ་མདོ་ནི་ནམ་རེད་ཟེར་ན་823གི་ལོ་རེད། 21གི་ལོ་ཐང་ཡིག་ནས་ཆིངས་ཡིག་བཞག། ག་གི་22གི་ལོ་ལྷ་ས་ནས་ཆིངས་ཡིག་བཞག། རྡོ་རིང་འདི་བཞེངས་ནོ་ནི་དེའི་ཕྱི་ལོ་823གི་ལོ་ད། ད་གཟོད་ཆིངས་ཡིག་གི་རྩ་དོན་འདི་དག་འདི་རྡོ་རིང་གི་ཡི་གེ་ལ་ཀ་ཕབ་སྟེ་བཏང་ཆོག་ད་རྡོ་རིང་བཞེངས་ནི་རེད་ལ། འོ་ད་དག་འདི་བྱས་ནི་རེད། རྡོ་རིང་ལ་ཡི་གེ་བྲིས་སོ། དེ་འཕྲོ་གི་ད་རྡོ་རིང་འདི་འབྲི་བའི་རྐྱེན་ཡང་རྗེ་ཕོ་ཉ་ཟེར་བྱུང་ན། ད་འདི་བར་ན་ད་ཡི་གེ་སྐོར་ཚུལ་ཆད་སོང་ཟིག། ཆི་གི་ཁ་གསབ་ཀྱི་སྒོ་ནས་མ་ཤེས་ནི་རེད། རྡོ་རིང་འདི་དུས་ཚོད་ཡུན་རིང་འགོར་སོང་ནོ་རྒྱུ་མཚན་གི་རྡོ་རིང་ལ་ཀ་གི་ཡི་གེ་རྒྱ་ཡིག་ན་ཡང་འདྲ་གི། བོད་ཡིག་ན་ཡང་འདྲ་སྐོར་ཟིག་ཉམས་བསྡད་ནི་རེད་ལ། ཉམས་བསྡད་ནོ་རྒྱུ་མཚན་གི་འདི་བར་གི་ཡི་གེ་རིགས་ཆད་སོང་ནི་རེད། གང་ལྟར་ཀྱང་ར་འདི་ན་བཤད་གི་ད་ནོ་ཆི་ཟིག་རེད་ཟེར་ན། འདུམ་འགྲིག་ཆིངས་ཡིག་འཇོག་མཁན་ལ་མར་གོ་འདུམ་འགྲིག་ཆིངས་ཡིག་མ་རེད། རྡོ་རིང་འདི་བཞེངས་གོ་ནི་སྐབས་སུ་ཡང་ཁྲང་ཨན་ནས་ཐང་གི་ས་ཆ་ནས་བློན་པོ་ཟིག་ག་སྐོར་ཚིག་ཡོང་བ་དེ་ཐང་ཆུང་བ་ལྟ་རྟོག་ཡིན་ནི་རེད། ལྟ་རྟོག་ཡིན་ནོ་གང་ནས་ཤེས་ཐུབ་གི་ཟེར་ན་གང་ནས་ཤེས་ཐུབ་གི། འདི་ན་རྐྱེན་ཡང་ཟེར་བཞག་ནོ་ག་རེད། རྡོ་རིང་འདི་འབྲི་བའི་རྐྱེན་ཡང་ཟེར་ག། རྐྱེན་ཡང་ཟེར་གོ་ནོ་ག་ལྟ་ཞིབ་པ་རེད། ལྟ་ཞིབ་པ་མེད་ན་འགྲིག་གོ་ནི་མ་རེད། ཆིངས་ཡིག་བཞག་ནོ་གི་ནང་དོན་དང་ལྡོག་ཟླ། ཡང་ན་ཆིངས་ཡིག་བཞག་ནོ་གི་ནང་དོན་དང་མི་མཐུན་པའི་རྩ་དོན་ཟིག་རྡོ་རིང་གི་ལས་ཡི་གེ་ལ་ཀ་བྲིས་གཏོང་ར་འགྲིག་གོ་ནི་མ་རེད་ལ། ངེས་པར་དུ་ཆིངས་ཡིག་གི་ནང་དོན་དང་མཐུན་པ་ལས་རྡོ་རིང་ལ་ཡི་གེ་འབྲི་གོ་ནི་རེད་མོ། དེ་ནི་རྒྱུ་མཚན་གི་ངེས་པར་དུ་ཁྲང་ཨན་ནས་ལྟ་ཞིབ་པ་ཡོང་ཟིག་ཡ། ད་ཕོ་ཉ་བ་ཟིག་ག་ཆ་ཚིག་ཡོང་ནི་རེད། ཕོ་ཉ་བ་རིགས་གི་མྱིང་འདི་ན་བྲིས་བཞག་ནོ་འདི་ལོག་འདི་རེད། ལ་སོགས་པ་ཞེས་སོ་ཟེར་བཞག་ནི་རེད། ཡི་གེ་ཆད་སོང་ནི་རེད། གཙུག་གི་མདོ་རྡོ་རིང་ལ་འབྲི་བ་འདི་འདྲ་བ་ཞིག་རྗེ་ཡུལ་གང་ཤར་ཡང་བཙུགས་སོ་དེ་ཟེར་ག། འདི་ག་ནས་ཆི་གི་ཟེར་ན། འདུམ་འགྲིག་ཆིངས་ཡིག་གི་རྩ་དོན་རྡོ་རིང་ལ་བྲིས་ཡོད་པ་འདི་དང་འདྲ་བ་ཞིག་ལྷ་ས་ན་བཙུགས་ཡོད་པ་འདི་འདྲ་བ་ཞིག་རྒྱ་གི་ཡུལ་གང་ཤེས་ནོ་ཅི་ཧྲི་རི་མོ་ཁྲང་ཡིན་ལ། ཁྲང་ཡིན་ན་ཡང་ཡོད་ཟེར་ནི་རེད། འདི་ནས་ཡང་དོན་གནད་གཅིག་ར་སྤྲོད་ཐུབ་པ་དང་མ་ལོ་རྒྱུས་ལ་ལ་གི་ནང་ན་ཆི་ཡོད་གི་ཟེར་ན་རྡོ་རིང་གསུམ་བཞེངས་ནོ་ཁས་ལེན་གི་འདུག་ཁྲང་ཨན་ན་གཅིག་ལྷ་ས་ན་གཅིག་ཡང་ན་ས་མཚམས་ན་གཅིག་ཟེར་གོ་ནི་རེད་ལ། དེ་རེད་དྲ་བར་གི་རྡོ་རིང་ཁུག་ནང་ན་གཅིག་བཤད་ཆོག་དེ་སོང་ད་གོ་ཆི་གི་ཟེར་ན་ས་མཚམས་ནས་བཞེངས་ནོ་བཤད་མེད་གི། གཉིས་འདི་བཞེངས་མེད་གི། དེ་འཕྲོ་གི་ལོ་རྒྱུས་ཞིབ་འཇུག་གི་སྐོར་ཟིག་ད་གི་ས་མཚམས་ན་ཁུར་ཟིག་ཡོད་ནི་རེད་ཟེར་དེ་བཏང་ཆོག་ནི་རེད། ཀན་སུའུ་ཞིང་ཆེན་གི་མངའ་ཁོངས་གི་ས་ཆ་བྱེ་བྲག་པ་ཟིག་རྡོ་རིང་དེ་བཙལ་གི་འགྱོ་རྒྱུ་ཟེར་གྱི་འདྲ་འདྲ། བཙལ་གི་སོང་ནི་ཡིན་ཟེར་གྱི་འདྲ་འདྲ། དེ་མོ་གི་འདི་དཔེ་ཀི་ར་ཡོད་ཀི་ར། ད་དོན་དམ་པའི་བཤད་སོང་ན་དེ་རིག་རྒྱུ་ཡོད་ཀྱི་མ་རེད། རྡོ་རིང་ཁུག་ལ་ཀ་ན་རེད། རྡོ་རིང་གཉིས་བཞེངས་པ་མ་གཏོགས་གསུམ་བཞེངས་པ་ཟེར་བཤད་ཡོད་གི། བཤད་མེད་ནི་རེད་ལ། འོ་དེ་དག་དེ་རེད། དེ་དང་ན་ད་འདི་གི་རྡོ་རིང་ཤར་ངོས་ཡི་གེ་འདི་དག་འདི་མ་ར་མཇུག་རྫོགས་གོ་ནི་སྐབས་སུ་ཐ་སྙད་ཟིག་གཅིག་ག་འུ་ཆོ་མཉམ་འཇོག་རྒྱུ་ཟིག་གི། དབྱར་ཟླ་འབྲིང་བོ། དགུན་ཟླ་ར་བ། དེ་འཕྲོ་གི་དཔྱིད་ཟླ་འབྲིང་བོ། དབྱར་ཟླ་འབྲིང་བོ། དགུན་ཟླ་ར་བ་ཟེར་བཞག་ནི་རེད་ལ། ཟླ་ཀ་ད་བར་གི་ཟླ་འབྲི་ཆོག་ར་གཅིག་གི། ལྷ་ཟེར་བྲིས་ནི་རེད་ལ། ཀ་དོག་ཀ་དང་མ་བརྡ་རྙིང་གི་ཡི་གེ་ནང་ན་ཀ་དོག་ཀ་ངོ་མ་ཡིན་གོ་གི། ཏུན་ཧོང་གཏེར་ཡིག་ནང་ར་ཡང་ན་རྡོ་རིང་གི་ཡི་གེ་ནང་ན་འུ་ཆོས་ཟླ་འདི་དག་འདི་ལྷ་ཟེར་རྒྱུན་ལྡན་གི་ར་ཡོང་གི་འདུག་དང་ད་བར་འུ་ཆོས་ནམ་མཁའི་ཟླ་བ་དང་། ཟླ་བ་དང་པོ་གཉིས་པ་བརྩི་ཆོག་གོ་ཟླ་ཐ་སྙད་དེ་གཉིས་གཅིག་རེད། ནམ་མཁའི་ཟླ་བ་ར་ས་ལ་བཏགས་ཟླ་རེད་ལ། ཨོ་ད་རུང་ད་བར་ཟླ་བ་གསུམ་པ་རེད། འདིའི་གཞུག་ནས་ཟླ་བ་བཞི་བ་ཐོན་རྒྱུ་ཟེར་ནོ། ཟླ་བ་དེ་བྱེད་གོ་ནོ་སྐབས་བར་ཡང་ས་ལ་བཏགས་ཟླ་བྲིས་ནི་རེད་ལ། སྔ་མ་འདྲ་ཁོ་དེ་གཉིས་ཁྱད་པར་ཡོད་གི། ནམ་མཁའི་ཟླ་བ་སྟོན་གོ་ད་ཁོ་ས་ལ་བཏགས་ཟླ་རེད། ཉི་ཟླ་དང་གཟའ་སྐར་ལ་ཡང་ཤིང་རྟ་ཚོད་དེ་ཟེར་ཟླ་བྲིས་བཞག་ནི་ཡིན་ད། དེ་འཕྲོ་གི་ཟླ་བ་དང་པོ་གཉིས་པ་ཞེས་སྐབས་སུ་ད་ལྷ་འདི་བྲིས་བཞག་གི། ད་དང་མ་འདི་ཁ་བྲིས་ནི་ཡིན་བསམ་གི། དེ་ཡན་ཆད་ཀ་འུ་ཆོས་བོད་ཀྱི་ས་གནས་བྱེ་བྲག་པ་སྐོར་ཟིག་ན་སི་ཁྲོན་ཡང་ན་ཀན་སུའུ་ཞིང་ཆེན་གྱི་ཐེ་བོ་གི་ས་ཆ། དེའི་སྐོར་ཟིག་ན་ད་བར་དུ་ར་ཁི་ཆོའི་ཡུལ་སྐད་ཀྱི་ནང་ན་ཟླ་བ་དང་པོ་ཟླ་བ་གཉིས་པ་ཟེར་གོ་ནོ་འདི་གོ་འདི་ཟླ་ཟེར་གོ་ནོ་སྒྲ་དེ་ཡོང་གི་མེད་གི། ལྷ་ཞེས་པའི་སྒྲ་དེ་ཡོང་གི། ལྷ་ཞེས་པའི་སྒྲ་དེ་ཡོང་གི། ལྷ་ར་ཟླ་གཉིས་ཀྱི་བར་གྱི་སྒྲ་ཟིག་ད་ཧ་ཆི་ཐག་གང་གཉིས་ཀྱི་ཟེར་ན་ལྷ་ཞེས་པའི་སྒྲ་ཟེར་གོ་ནི་རེད་ལ། རེད་ལ། ས་ལ་བཏགས་ལྷ་ཟེར་ནི་རེད་ལ། ལ་ཟེར་དེ་མོ་ཟིག་ལས་སྒྲ་དེ་ཡོང་གོ་གི། དེ་ནི་རྒྱུ་མཚན་གྱི་དང་མ་གི་འདོན་སྟངས་དེ་སྔར་བཞིན་དུ་གནས་པ་རེད། དང་མ་ཡིན་ད་ཁོ་ནམ་མཁའི་ཟླ་བ་སྟོན་གྱི་གོ་ཐ་སྙད་དྲ་ཟླ་བ་དང་པོ་གཉིས་པ་སྟོན་གྱི་གོ་ཐ་སྙད་གཉིས་ཀ་ཁྱད་པར་དང་དབྱེ་བ་ཡོད་གི། ཡོད་དང་དུ་དུ་ཤེས་ཤོག་དེ་ཡིན་པ་མ་གཏོགས་འདིའི་ནང་གི་དབྱར་ལྷ་འབྲིང་བོ། དགུན་ལྷ་འབྲིང་བོ་ཟེར་ཆོག་གི། ཡིག་ནོར་ཡིན་ན་བསམ་ན་ཐང་། ཡིག་ནོར་ནི་ཨེ་རེད་ཟེར་ན་མ་རེད། དང་མ་བརྡ་རྙིང་གི་ཡི་གེ་རེད། བརྡ་རྙིང་གི་སྐབས་ནས་ཟླ་བ་དང་པོ་གཉིས་པ་སྟོན་གྱི་གོ་གི་ཐ་སྙད་ནི་ས་ལ་བཏགས་ཟླ་མ་ཡིན་པར་ས་ལ་བཏགས་ལྷ་ཟེར་གོ་ནོ་འདི་རེད་ཟེར་གོ་ནི་རེད་ལ། འོ་དེ་དོ་དེ་རེད། དེ་དང་ན་ད་འདི་གི་འུ་ཆོས་སྤྱིར་གི་རྡོ་རིང་གི་ཡི་གེ་འདིར་གོ། རྡོ་རིང་གི་ཡི་གེ་འདི་ལ་ཀ་གི་འུ་ཆོས་མཐོང་ཐུབ་ནོ་གི་དོན་ནི་ཙིག་འདི་གི་ལ་ཀ་གི་དོན་ནི་འདི་མོ་ཟིག་སྤྱི་ཆ་ནས་བཤད་སོང་ན་འདི་མོ་ཟིག་གི། སྤྱིར་གི་རྡོ་རིང་འདི་གོ་འདི་དུས་རབས་བདུན་པ་སྐབས་སུ་ཐང་དང་བོད་མི་རིགས་གཉིས་ཀྱི་བར་མཛའ་མཐུན་གྱི་སྲོལ་ཐོག་མར་བྱུང་ནི་རེད་ལ། དེ་ར་634གི་ལོ་ད་ཐོག་མར་སྲོལ་བཙུགས་ནི་ཡིན་ཐ་མོ། སྲོང་བཙན་སྒམ་པོ་སྐབས་ནས་ད། 634གི་ལོ་ད་མཛའ་བརྩེའི་འགྲོ་འོང་གི་སྲོལ་ཐོག་མར་བཙུགས་པ་རེད། དེ་ནས་ད་ལྟའི་བར་དུ་821དང་གཉིས་བར་འདིར་ཁོ་ལོ་ངོ་200ཙམ་སོང་ནི་རེད་ལ། ཉུང་ང་ལོ་ངོ་200ཙམ་སོང་ནོ་འདིའི་རིང་ང་། ག་གི། ད་ཐང་དང་བོད་ཕྱོགས་གཉིས་ཀྱིས་དཔལ་འབྱོར་དང་རིག་གནས་སྤེལ་རེས་བྱས་པ། ཆབ་སྲིད་ཀྱི་ཐད་ལ་མཛའ་མཐུན་གྱི་འབྲེལ་བ་དམ་ཟབ་བཙུགས་པ། དེ་འཕྲོ་གི་ཕན་ཚུན་དམག་འཁྲུག་བྱུང་བའི་སྐབས་སུ་ཡང་རྒྱ་བོད་གཉིས་ཀྱི་ཕན་ཚུན་ཕོ་ཉ་ཕར་གཏོང་ཚུར་གཏོང་ཟེར་གོ་ནི་ལ། དེ་ཕོ་ཉ་འགྲོ་འོང་གི་ཟམ་མི་ཆད་པ་རྒྱུན་མ་ཆད་པ། དེ་ལ་སོགས་པ་གང་ལྟར་ཀྱང་ར་འདི་གི་དུས་རབས་བདུན་པ་ནས་དུས་རབས་དགུ་བ་གི་བར་གོ། དུས་རབས་དགུ་བ་གི་བར་གི་ལོ་ངོ་200ཙམ་རིང་གི་ཐང་བོད་གཉིས་ཀྱི་བར་གི་མཛའ་མཐུན་གྱི་འབྲེལ་བ་མཚོན་བྱེད་གོ་གི་ལོ་རྒྱུས་ཡིག་ཆ་གལ་ཆེན་ཞིག་རེད། རྡོ་རིང་གི་ཡི་གེ་འདི། དེ་ནི་རྒྱུ་མཚན་གི་སྐབས་ཐོག་ནས་སྐབས་གཉིས་ཀྱི་ལོ་རྒྱུས་ཡ་ཐོག་བཤད་གཏོང་དགོས་ཐ་གོ། ད་ལོ་རྒྱུས་ཞིབ་འཇུག་ཡིན་ནོ་མང་བོ་གི་ར་རྡོ་རིང་གི་ཡི་གེ་འདི་གོ་འདི་ཅིག་ཁུངས་དག་མ་ཁུངས་གཏུགས་ས་ཟིག་གོ་ནི་ལ། དེ་མོ་ཟིག་གཞི་འཛིན་ས་འདྲ་དེ་མོ་ཟིག་བྱ་གི་ཡོད་གི། དེ་དག་དེ་རེད། དེ་རིང་གི་སློབ་ཁྲིད་དེ་མོ་ཟིག་སློབ་ཐུན་གཞུག་མ་འུ་ཆོས་འདི་ནང་གི་གང་བཤད་ཀྱི་ཡིན་ན་རྡོ་རིང་གི་ཡི་གེ་གི་ནང་གི་བསྟན་ནོ་གི་ལོ་རྒྱུས་ཀྱི་དོན་གནད་སྐོར་ཟིག་ནི་ཡིན་ཐ། རྡོ་རིང་གི་ཡི་གེ་ལས་མཚོན་པའི་ལོ་རྒྱུས་ཀྱི་དོན་གནད་སྐོར་ཟིག་ནི་ལ། འདི་དག་འདི་བཤད་རྒྱུ་འདི་དང་འབྲེལ་ལ་འདི་གི་འདི་དང་ཆུང་ད་འདི་གི་རྡོ་རིང་གི་ཡི་གེ་གི་རྩོམ་སྟངས་ཀྱི་ཁྱད་ཆོས་དེ་དང་དེ་འབྲེལ་གྱི་ག་གི་སྐབས་འདི་གི་དུས་སྐབས་འདི་གི་སྐད་དང་ཡི་གེ་གི་ཁྱད་ཆོས་དེ་དག་དང་ངོ་སྤྲོད་རྒྱུ། དེ་རིང་འུ་ཆོས་སྐད་དང་ཡི་གེ་གི་ཁྱད་ཆོས་འདི་ངོས་ཟིན་རྒྱུ་གི་ཆེད་དུ་སློབ་ཚན་གྱི་ཚིག་དོན་ན་ར་འབྲེལ་ལས་སོང་ནི་རེད་ལ། དེ་སོང་ད་ཀོ་བཙན་པོ་དུས་སྐབས་ཀྱི་སྐད་ཆའི་བརྡ་སྤྲོད་སྟངས་ཀྱི་རྣམ་པའམ་བྱེ་བྲག་ནས་རྡོ་རིང་གི་ཡི་གེ་གི་ཁྱད་ཆོས་འདི་ཅི་འདྲ་ཞིག་ཡིན་པ་རགས་རིམ་ཙམ་ཟིག་ཤེས་ཐུབ་ནི་རེད། འུ་ཆོས་སློབ་ཐུན་གཞུག་མ་བོ་དེ་སྤྱི་སྡོམ་ཡེད་རྒྱུ། ད་ཐེངས་ཀྱི་སློབ་ཁྲིད་མཚམས་འདི་ནས་འཇོག་རྒྱུ་ཡོད་གོ།